ད་ཁ་སང་འདི་སྔོན་ལ་དངོས་པོ་ཅིག་ཡོད་ན། ཡང་ན་རྒྱུ་མེད་ལས་སྐྱེ་དགོས་རེད། ཡང་ན་རྒྱུ་ལས་སྐྱེ་དགོས་རེད་ཞེས་པ་རེད། ད་དེ་ནང་ནས་རྒྱུ་མེད་ལས་སྐྱེ་བ་དེ་བཀག་ཚར་བ་རེད། ད་དངོས་པོ་ཅིག་ཡོད་ན་རྒྱུ་ལས་སྐྱེ་དགོས་ན། དེ་ནས་རྒྱུ་རྟག་པ་ལས་སྐྱེ་བ་རེད་དང་རྒྱུ་མི་རྟག་པ་ལས་སྐྱེ་བ་རེད་དྲིས་པ་རེད། དེ་ནས་ད་རྒྱུ་རྟག་པ་དབང་ཕྱུག་གཙོ་བོ་ལ་སོགས་པ་ལས་སྐྱེས་པ་ཡིན་ཟེར་དུས། ཨ་ནི་གོང་དུ་ཐལ་འགྱུར་གཅིག་བཏང་བ་རེད། ད་མདོར་བསྡུས་བྱས་ན། དེ་ནས་དབང་ཕྱུག་དང་གཙོ་བོ་ལ་སོགས་རྒྱུ་རྟག་པ་ལས་ཆོས་ཅན། འབྲས་བུ་སྐྱེ་བ་ནམ་ཡང་མི་འཐད་པར་ཐལ། སྐྱེ་ན་ཅིག་ཅར་དུ་སྐྱེ་དགོས་པ་ལས་འབྲས་བུ་ཐམས་ཅད་རིམ་གྱིས་སྐྱེ་བ་མངོན་སུམ་དུ་མཐོང་བའི་ཕྱིར་ཟེར་ནས་ཐལ་འགྱུར་ཅིག་བཏང་བ་རེད། ད་འདི་འདྲའི་ཐལ་འགྱུར་དེ་ལ་རྗེས་ཁྱབ་གྲུབ་ཡོད་རེད་ཞེས་པ་རེད། འཕེན་མི་ལྡོག་པ་ལ་ལྟོས་པར་མི་རུང་སྟེ། དེ་ནས་གོང་དུ་བཤད་པའི་ཐལ་འགྱུར་ལ་རྗེས་ཁྱབ་གྲུབ་ཡོད་རེད་ཟེར་བ་རེད། གང་ཡིན་ཟེར་ན། རྟག་པ་ཡིན་ན། འཕེན་མི་ལྡོག་པ་ལ་ལྟོས་པར་འཕེན་མི་ལྡོག་པ་ལ། འཕེན་མི་ལྡོག་པ་ལ་ལྟོས་པའི་འཕེན་མི་ལྡོག་པ་ལ་ལྟོས་པར་མི་རུང་ངོ་སྟེ། དེ་ནས་རྟག་པ་ཡིན་ནས་བཟུང་འབྲས་བུ་སྐྱེད་པའི་ནུས་པ་རྐྱེན་གྱིས་འཕེན་མི་ལྡོག་པ་ལ་ལྟོས་པར་དུས་ནམ་ཡང་མི་རུང་བའི་ཕྱིར་ཟེར་ནས། ཨ་ནི་རྗེས་ཁྱབ་གྲུབ་པ་རེད། ད་གཉིས་པ་ས་བཅད་གཉིས་པ་དོན་ལ་སྦྱར་བ་ལ་བཞི། རྟགས་འགོད་པ། ཚུལ་སྒྲུབ་པ། ཚད་མས་སྒྲུབ་པ། ལུང་དང་སྦྱར་བ་བཞི་ཡོད་རེད། དེས་ན་དང་པོ་རྟགས་འགོད་པ་རེད། དེ་བས་ན་དབང་ཕྱུག་ལ་སོགས་པ་ནུས་པ་ཐམས་ཅད་ཀྱིས་སྟོང་པའི་ཕྱིར། མོ་གཤམ་གྱི་བུ་ལ་སོགས་པ་བཞིན་དུ་ངོ་བོ་ཉིད་མེད་པ་ཁོ་ནའོ། ཁ་ཐུག་འགྲོ་ན་ནི། རྟག་པས་འབྲས་བུ་སྐྱེད་པ་གོང་དུ་མི་འཐད་པར་བཤད་ཟིན་པ་རྒྱུ་མཚན་དེ་བས་ན། ཡང་ནི་དབང་ཕྱུག་དང་གཙོ་བོ་ལ་སོགས་པ་རྣམས། དོན་འབྲས་བུ་སྐྱེད་པའི་ནུས་པ་ཐམས་ཅད་ཀྱིས་སྟོང་པ་ཡིན་པའི་ཕྱིར་ན། དཔེར་ན་མོ་གཤམ་གྱི་བུ་ལ་སོགས་པ་ལ་འབྲས་བུ་སྐྱེད་པའི་ནུས་པ་མེད་པ། འབྲས་བུ་སྐྱེད་པའི་ནུས་པས་སྟོང་པ་བཞིན་དུ། ནུས་པས་སྟོང་པ། འདིར་ཡང་ན་འདིར་དེ་བས་ན་ད་དེ་དེ་བས་ན་ཟེར་དུས་རྟག་པས་འབྲས་བུ་སྐྱེད་པ་ནམ་ཡང་མི་འཐད་པར་གོང་དུ་བཤད་ཟིན་པ་དེ་བས་ན། དེ་ནས་དབང་ཕྱུག་དང་གཙོ་བོ་ལ་སོགས་པ་ཐམས་ཅད་དོན་འབྲས་བུ་སྐྱེད་པའི་ནུས་པ་ཐམས་ཅད་ཀྱིས་སྟོང་པའི་ཕྱིར་ན། དཔེར་ན་མོ་གཤམ་གྱི་བུ་ལ་སོགས་པ་བཞིན་དུ་ངོ་བོ་ཉིད་མེད་པ་ཁོ་ནའོ་ཟེར་ན་བདེན་པར་མེད་པ་ཁོ་ན་ཡིན་ཟེར་བ་རེད། ད་འདི་གི་རྟགས་ཆོས་དོན་གསུམ་བྲིས་ན་ཏོག་ཙམ་ལས་སླ་ཡོང་གི་འདུག་བ། དབང་ཕྱུག་ལ་སོགས་པ་ཆོས་ཅན། ངོ་བོ་ཉིད་མེད་པ་ཁོ་ན་ཟེར་ན། དེ་ནས་ཐལ་བ། དེ་ནས་ནུས་པ་ཐམས་ཅད་ཀྱིས་སྟོང་པའི་ཕྱིར་ཟེར་རྟགས། མོ་གཤམ་གྱི་བུ་ལ་སོགས་པ་བཞིན་ནོ་ཟེར་ན་དཔེ་རེད། བྱས་ཙང་དབང་ཕྱུག་ལ་སོགས་པ་སྟེ། དབང་ཕྱུག་དང་གཙོ་བོ་ལ་སོགས་པ་རྣམས་ཆོས་ཅན། ངོ་བོ་ཉིད་མེད་པ་ཁོ་ན་ཡིན་ནོ་སྟེ། བདེན་པར་མེད་པས་ཁྱབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ནུས་པ་ཐམས་ཅད་ཀྱིས་སྟོང་པའི་ཕྱིར་ཏེ། དོན་འབྲས་བུ་སྐྱེད་པའི་ནུས་པ་རྩ་ནས་མེད་མཁན་དེ་ཡིན་པའི་ཕྱིར་ཟེར། དཔེར་ན་མོ་གཤམ་གྱི་བུ་ལ་སོགས་པ་བཞིན་ནོ་སྟེ། དཔེར་ན་མོ་གཤམ་གྱི་བུ་དང་རི་བོང་ལ་སོགས་པ་ནང་བཞིན་ཡིན་པའི་ལ་སོགས་པ་བཞིན་ནོ་ཟེར་བ་རེད། དེ་ནས་ད་དེའི་མཇུག་ལ་དེ་ནས་དེའི་གཉིས་པ་ཚུལ་སྒྲུབ་པ་རེད། གཉིས་པ་ཚུལ་སྒྲུབ་པ་ཟེར་ཏེ། ད་ལྟའི་རྟགས་དེ་གི་ཚུལ་སྒྲུབ་པ་རེད། དེ་ནི་གོང་དུ་བཤད་ཟིན་པའི་རྟགས་དེ་ཚོ་ཚུལ་སྒྲུབ་པ་རེད། དངོས་པོ་ནི་དོན་བྱེད་ནུས་པའི་མཚན་ཉིད་ཡིན་ན། དེ་དག་ནི་གང་དུ་ཡང་འབྲས་བུ་རིམ་གྱིས་ཀྱང་སྐྱེད་མི་ནུས་ཏེ་གོང་དུ་བརྟགས་པ་བཞིན་ནོ། དངོས་པོ་ཡིན་ན་དོན་བྱེད་ནུས་པའི་མཚན་ཉིད་ཡིན་ན་སྟེ། ད་དེ་དངོས་པོ་ཅིག་ཡིན་ན། དངོས་པོ་ཅིག་ཡིན་ན། ད་རྟགས་གཙོ་བོ་ཡིན་ནའི་རེད། རྟགས་ནི་དབང་ཕྱུག་ཡིན་ནའི་རེད། གང་ལྟར་དངོས་པོ་ཡིན་ན་དོན་བྱེད་ནུས་པའི་མཚན་ཉིད་ཡིན་ན་དེ་འབྲས་བུ་སྐྱེད་ཐུབ་མཁན་ཅིག་དགོས་རེད་ཟེར། དངོས་པོ་ནི་དོན་བྱེད་ནུས་པའི་མཚན་ཉིད་ནི། དོན་བྱེད་ནུས་པ་ཟེར་ན་འབྲས་བུ་སྐྱེད་ནུས་པ་ལ་ཟེར་གི་རེད། ནམ་རྒྱུན་ང་ཚོ་དངོས་པོའི་མཚན་ཉིད་དེ་རེད། དངོས་པོ་ནི་དོན་བྱེད་ནུས་པའི་མཚན་ཉིད་ཡིན་ན་སྟེ། དངོས་པོ་ཡིན་ནས་བཟུང་ནས་འབྲས་བུ་སྐྱེད་ནུས་མཁན་ཅིག་རེད། དེ་ཡིན་པའི་ཕྱིར་ན། དེ་དག་ནི། རྒྱུ་རྟག་པ་དེ་དག་ནི་ཡུལ་དུས་གང་དུ་ཡང་འབྲས་བུ་ ཅིག་ཅར་དུ་ཡང་སྐྱེ་མི་ཐུབ། རིམ་གྱིས་ཀྱང་སྐྱེ་མི་ནུས་མཁན་དེ་འདྲ་ཡིན་པའི་དེ་འདྲ་རེད་དེ་བ་རེད་ཟེར་བ། འདིའི་གི་སྐོར་གོང་དུ་བརྟགས་ནས་དགག་པ་བྱས་ཟིན་པ་ཡིན་ཟེར་བ་རེད། ད་དངོས་པོ་ནི་དོན་བྱེད་ནུས་པའི་མཚན་ཉིད་ཡིན་ན་བར་མཚམས་བཅད། དེ་ལྟར་ནི་གང་དུ་ཡང་འབྲས་བུ་རིམ་གྱིས་སྐྱེ་མི་ནུས་ཏེ་མཚམས་བཅད་ནས། དངོས་པོ་ནི་དོན་བྱེད་ནུས་པའི་མཚན་ཉིད་ཡིན་ན་དེ་དངོས་པོ་ཅིག་ཡིན་ནས་བཟུང་ནས་འབྲས་བུ་སྐྱེ་ནུས་ཅན་ཡིན་དགོས་རེད། ཡིན་པའི་ཕྱིར་ན། དབང་ཕྱུག་ལ་སོགས་རྒྱུ་བརྟགས་པ་དེ་དག་ནི་ཡུལ་དུས་གང་དུ་ཡང་འབྲས་བུ་ཅིག་ཅར་དུ་སྐྱེ་མི་ཐུབ་པ་མ་ཟད་རིམ་གྱིས་ཀྱང་སྐྱེ་མི་ནུས་པ་ཡིན་ཏེ་ཟེར་བ་རེད། དེའི་རྒྱུ་མཚན་ཚང་མ་གོང་དུ་བརྟགས་ནས་དཔྱད་ཟིན་པ་ཡིན་ཟེར་བ་རེད། དེ་ནས་ཅིག་ཅར་ཀྱང་ད་དེ་རིམ་བཞིན་བྱས་དབང་ཕྱུག་གིས་ཅིག་ཅར་དུའང་སྐྱེ་ཐུབ་མ་རེད། ལ་སོགས་རིམ་གྱིས་ཀྱང་སྐྱེ་ཐུབ་མ་རེད་ཟེར་སྐོར་བཤད་ད། དེ་ནས་ད་གོང་དུ་བཤད་དེ་རིམ་གྱིས་སྐྱེ་མི་ནུས་པ་བཤད་ད། དེ་ག་སྐོར་བཤད་ཟིན་པ་རེད། ད་ཅིག་ཅར་ཡང་སྐྱེ་ཐུབ་མ་རེད་ཟེར། བརྟགས་པས་འབྲས་བུ་ཅིག་ཅར་ཡང་སྐྱེ་མི་སྐྱེ་སྟེ་ཟེར། རྒྱུ་བརྟགས་པ་ཡིན་ན་འབྲས་བུ་རིམ་གྱིས་སྐྱེ་མི་ཐུབ་པ་མ་ཟད་ཅིག་ཅར་དུ་ཡང་མི་སྐྱེ་ཐུབ་ཀྱི་མ་རེད་ཟེར། རྒྱུ་མཚན་འདི་ལྟར། དང་པོའི་དུས་ཁོ་ནར་འབྲས་བུ་ཐམས་ཅད་ཅིག་ཅར་སྐྱེད་པར་འདོད་ནས། དུས་ཕྱིན་ཆད་ཀྱང་གལ་ཏེ་སྔ་མ་དེ་ཁོ་ན་བཞིན་དུ་སྔ་མའི་ནུས་པ་དེ་ཉིད་ཀྱིས་འབྲས་བུ་ཕྱི་མ་སྐྱེད་ནུས་པ་ཡིན་ན་ནི། དུས་ཕྱི་མ་དུས་དེའི་ཚེ་སྔ་མའི་ནུས་པའི་རང་བཞིན་ཕྱི་མའི་དུས་སུ་རྗེས་སུ་ཕྱི་མའི་དུས་སུ་འཇུག་པར་གྱུར་པ་ཡིན་དུས། ཨ་ནི་སྔ་མའི་ནུས་པས་འབྲས་བུ་སྐྱེད་པ་དེ་བཞིན་དུ་ཕྱི་མའི་དུས་སུ་ཡང་སྔ་མ་དེ་ཉིད་ལས་འབྲས་བུ་སྐྱེད་པར་གྱུར་འགྲོ་གི་རེད་ཟེར་བ་རེད། རྗེས་སུ་མི་འཇུག་ན་ཟེར། གལ་ཏེ་སྔ་མའི་ནུས་པ་ཕྱི་མའི་དུས་སུ་རྗེས་སུ་མི་འཇུག་ན། ཕྱི་མའི་དུས་སུ་སྔ་མའི་ངོ་བོ། ཕྱི་མའི་དུས་སུ་སྔ་མ་དབང་ཕྱུག་རྟག་པ་གཙོ་བོ་རྟག་པའི་ངོ་བོ་ཉིད་བོར་ཏེ་མེད་པར་གྱུར་སོང་བ་ཡིན་དུས། རྒྱུ་དབང་ཕྱུག་རྒྱུ་གཙོ་བོ་ལ་སོགས་པ་མི་རྟག་པ་ཉིད་དུ་གྱུར་འགྲོ་གི་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་དེ་ནི་ས་བཅད་བཞི་པ། ས་བཅད་གསུམ་པ་ཚད་མས་གྲུབ་པ་ཟེར་དེ་རེད། དེ་བས་ན་རྟག་པ་ཞེས་བྱ་བའི་དངོས་པོ་གང་ཡང་མེད་དོ་ཟེར་ན། རྒྱུ་རྟག་པར་འདོད་པ་ལ་རྒྱུ་དབང་ཕྱུག་ལྟ་བུ། རྒྱུ་གཙོ་བོ་དུ་རྟག་པར་འདོད་པ་ལ་གོང་དུ་བཤད་པའི་རིགས་པས་གནོད་པ་རྒྱུ་མཚན་དེ་བས་ན། ད་ཤེས་བྱའི་ཁམས་འདིར་རྒྱུ་རྟག་པ་ཞེས་བྱ་བའི་དངོས་པོ་ནི་འགའ་ཡང་མེད་པ་ཡིན་ནོ། འགའ་ཡང་མེད་དོ་ཟེར་བཤད་པ་རེད། དེ་ནས་ད་བཞི་པ་ལུང་དང་སྦྱར་བར། བཞི་པ་ལུང་དང་སྦྱར་བ་ཟེར་ཏེ། དེ་ཉིད་ཀྱི་ཕྱིར། དེ་ཉིད་ཀྱི་ཕྱིར་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ་ཟེར་ན། ད་དེ་ཉིད་ཀྱི་ཕྱིར་ཟེར་ན། རྒྱུ་རྟག་པའི་དངོས་པོ་གཅིག་མེད་པ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། བཅོམ་ལྡན་འདས་ཀྱིས་ལང་ཀར་གཤེགས་པའི་མདོ་ལས་འདི་བཀའ་སྩལ་བ་རེད་ཟེར་བ་རེད། ད་རྒྱུ་རྟག་པ་གཅིག་རྒྱུ་རྟག་པ་བདེན་པར་གྲུབ་པའི་དངོས་པོ་གཅིག་རྩ་ནས་མེད་པ་དེ་ཉིད་ཀྱི་ཕྱིར་ན། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན། བཅོམ་ལྡན་འདས་ཀྱིས་ལང་ཀར་གཤེགས་པའི་མདོ་ལས་བཀའ་སྩལ་བ་རེད་ཟེར་བ་རེད། བློ་གྲོས་ཆེན་པོ་ཞེས་བོས་ནས། འོ། བློ་གྲོས་ཆེན་པོ་ཞེས་བོས་ནས། དེ་ནི་རྒྱུ་རྟག་པའི་དངོས་པོ་མེད་པའི་ཚུལ་འདི་ལྟ་སྟེ་ཟེར་བ་རེད། ད་དབང་ཕྱུག་ཆེན་པོ་བློ་གྲོས་ཆེན་པོ་ཞེས་བོས་ནས། ལང་ཀར་གཤེགས་པའི་མདོ་གསུང་ས་ཀྱི་གདུལ་བྱ་ལ། དེ་ནི་བློ་གྲོས་ཆེན་པོ་ཞེས་བོས་ནས། ད་བྱང་ཆུབ་སེམས་དཔའ་བློ་གྲོས་ཆེན་པོ་ཞེས་བོས་ནས། རྒྱུ་རྟག་པ་ཟེར་མཁན་ཅིག་རྩ་བ་ནས་མེད་པ་ཚུལ་འདི་ལྟ་སྟེ་ཟེར་བ་རེད། དེ་ནི་འདུས་མ་བྱས་ཀྱི་ནམ་མཁའ་དང་གཅིག་སོ་སོར་བརྟགས་མིན་གྱི་འགོག་པ་དང་གཉིས། ད་འདི་ནམ་མཁའ་དང་བརྟགས་མིན་འགོག་པ་རྣམས་ཀྱི་སྐོར་དུ་ཡོངས་གྲགས་དེ་རེད། འདུས་མ་བྱས་ཀྱི་ནམ་མཁའ། སོ་སོར་བརྟགས་མིན་གྱི་འགོག་པ། མྱ་ངན་ལས་འདས་པ་སྟེ་སོ་སོར་བརྟགས་པའི་འགོག་པ་ལ་སོགས་པ་ཐམས་ཅད་འདུས་མ་བྱས་ཀྱི་དངོས་པོར། འདུས་མ་བྱས་ཀྱི་དངོས་པོ་ཡིན་ཟེར་ནས་མངོན་པར་ཞེན། ད་འདི་ཚོ་ཐམས་ཅད་འདུས་མ་བྱས་ཀྱི་དངོས་པོ་ཡིན་ཟེར་ནས་སེམས་ཀྱིས་ཞེན། ཨ་ནི་བདེན་པར་སྒྲོ་བཏགས་པ་རེད། འདི་ཚོ་ཐམས་ཅད་བདེན་པར་གྲུབ་པ། དངོས་གནས་དངོས་པོ་ཡིན། བདེན་པར་གྲུབ་པ་ཡིན། རྟག་པ་ཡིན་ཟེར་སྒྲོ་བཏགས་པ་རེད། འདི་ཚོ་ནི་རྟག་པ་དང་བདེན་པར་གྲུབ་པ་མེད་པ་ལ་ལས་ཟེར་ས་དེ་ཐལ་བ་རེད། རྟག་པ་དང་རྫས་སུ་གྲུབ་པ་དང་བདེན་པར་མེད་པ་ལ་རྟག་པ་བདེན་པ་རྫས་སུ་གྲུབ་པའི་སྒྲོ་འདོགས་པ་ཡིན་ཞེས་གསུངས་སོ་ཟེར་བ་རེད། དེ་འདི་བཤད་སོང་། དེ་ལྟར་ ནི་རེ་ཞིག་དེ་དག་རྟག་པ་ལས་སྐྱེས་ད། དེ་ནི་རྒྱུ་རྟག་པ་ལ་ལུང་རིགས་ཀྱིས་གནོད་བྱེད་བརྗོད་ནས་མི་འཐད་པར་བསྟན་ཟིན་པ་དེ་ལྟར་ན་སོ། དེ་ལྟར་ཟེར་ན། རྒྱུ་རྟག་པ་ལ་རྒྱུ་རྟག་པ་ཟེར་བ་ལ་ལུང་དང་རིགས་པ་གཉིས་ཀྱིས་མི་འཐད་པར་བསྟན་ཟིན་པ་དེ་ལྟར་ན། རེ་ཞིག་སྟེ་དང་པོ། འབྲས་བུ་དེ་དག་ནི་རྒྱུ་རྟག་པ་ལས་སྐྱེ་བར་མི་རུང་ངོ་། རྒྱུ་རྟག་པ་ལས་སྐྱེ་ཡོང་གི་མ་རེད་ཟེར་བ་རེད། ད་འདི་བར་དུ་རྒྱུ་རྟག་པ་ལས་སྐྱེ་བ་ག་པ་རེད། དེ་ལྟར་ཟེར་ད། རྒྱུ་རྟག་པ་ལ་ལུང་དང་རིགས་པས་མི་འཐད་པར་བཤད་ཟིན་པ་དེ་ལྟར་ན། རེ་ཞིག་སྟེ་དང་པོ། འབྲས་བུ་དེ་དག་ནི་རྒྱུ་རྟག་པ་ལས་སྐྱེ་བར་ནམ་ཡང་མི་རུང་བའི་རྣམ་གཞག་བསྟན་ཟིན་པ་ཡིན་ཟེར་བ་རེད། རེ་ཞིག་ཟེར་དེ་དང་པོའི་རེད། དེ་ནས་ད། དེ་ནས། རྒྱུ་ལས་སྐྱེ་ན་རྒྱུ་རྟག་པ་ལས་སྐྱེ་བ་རེད་དམ་རྒྱུ་མི་རྟག་པ་ལས་སྐྱེ་བ་རེད་ཟེར་ན་རྒྱུ་རྟག་པ་ལས་སྐྱེ་བ་ཡིན་ཟེར། བྱས་ཙང་དང་པོ་རྒྱུ་རྟག་པ་ལས་སྐྱེ་བ་དེ་བཀག་པ་རེད། དེའི་དོན་དག་ལབ་དགོས་རེད། ད་དེ་ནི་མི་རྟག་པ་ལས་ཀྱང་ད་གོང་དུ་དངོས་པོ་ཡོད་ན་རྒྱུ་མེད་ལས་སྐྱེ་བ་རེད་དམ་རྒྱུ་ལས་སྐྱེ་བ་རེད་ཟེར་དུས་དེ་ནི་རྒྱུ་ལས་སྐྱེ་བ་ཡིན་ཟེར། རྒྱུ་ལ་རྒྱུ་རྟག་པ་དང་རྒྱུ་མི་རྟག་པ་གཉིས་བཤད་པ་རེད། ད་རྒྱུ་རྟག་པ། རྒྱུ་རྟག་པ་ཟེར་ཏེ་དབང་ཕྱུག་དང་སོགས་དེ་བཤད་ཟིན་པ་རེད། ད་མི་རྟག་པ་ལས་ཀྱང་ཡང་དྲི་བ་གཉིས་པ་ལྟར་དུ་རྒྱུ་མི་རྟག་པ་ལས་ཀྱང་འབྲས་བུ་རྣམས་སྐྱེ་བ་ཡིན་ཟེར་བྱུང་ན་བར་དུ་རེད། འདི་བར་མ་ཡིན་ཏེ་ཟེར་ན། ཁ་ཁ་བཟོས་ནས་ཨ་ནི་མི་རྟག་པ་ལས་ཀྱང་མ་ཡིན། མི་རྟག་པ་ལས་ཀྱང་སྟེ། རྒྱུ་མི་རྟག་པ་ལས་འབྲས་བུ་སྐྱེ་བ་ཡིན་ཟེར་བྱུང་ན། དེ་མ་ཡིན་ཏེ་སྟེ། མ་ཡིན་ཏེ་སྟེ་དེ་དགག་པ་ལ་ཨ་ནི་ས་བཅད་གསུམ་ཡོང་གི་རེད་ཟེར་བ་རེད། དེ་ནི་གཞན་ལས་མི་སྐྱེ་བ་ཟེར་ན་འབྲས་བུ་ཁོ་རང་ལས་གཞན་དུ། འབྲས་བུ་ཁོ་རང་ལས་གཞན་དུ་གྱུར་པའི་རྒྱུ་ལས་མི་སྐྱེ་བ་ལ་གཞན་ལས་མི་སྐྱེ་བ། ད་འདི་ལ་ང་ཚོ་དབུ་མའི་ནང་ལས་དེ་ནི་གཞན་སྐྱེ་དང་བདག་སྐྱེ་དང་ཟེར་དེ་རེད། འདི་ཨ་ནི་གཞན་ལས་མི་སྐྱེ་བ། གཞན་ཟེར་ན་འབྲས་བུ་ཁོ་རང་ལས་གཞན་དུ་གྱུར་པ་གཅིག་ལས་མི་སྐྱེ་བ་ལ་གཞན་ལས་མི་སྐྱེ་བ་རེད། གཞན་ལས་མི་སྐྱེ་བར་བསྟན་པ། དེ་ནས་བདག་ལས་མི་སྐྱེ་བ་ཟེར་ན། རྒྱུ་ཁོ་རང་ལས་རྒྱུ་ཁོ་རང་མི་སྐྱེ་བ་རེད། གྲངས་ཅན་པ་གིས་རྒྱུ་ཁོ་རང་ལས་རྒྱུ་ཁོ་རང་སྐྱེ། རྒྱུ་ཁོ་རང་ལས་དེ་འབྲས་བུ་ཁོ་རང་སྐྱེ་ཟེར་བ་རེད། རྒྱུ་ལས་ད་རྒྱུ་ཁོ་རང་ལས་ཁོ་རང་སྐྱེ་བ་རེད། དེ་ཡོང་གི་མ་རེད་ཟེར། བདག་ལས་མི་སྐྱེ་བ་རེད། ཨ་ནི་བདག་དང་གཞན་གཉིས་ཀ་ལས་མི་སྐྱེ་བར་བཤད་པ་དང་ད་དེ་མ་གཏོགས་འགྲོ་ས་ཡོད་མ་རེད། རྒྱུ་དེ་མི་རྟག་པ་ཡིན་ན་ཡང་ན་རྒྱུ་དེ་འབྲས་བུ་ལས་གཞན་ཡིན་དགོས་རེད། ཡང་ན་དེ་ནི། རྒྱུ་ཁོ་རང་ཁོ་རང་ལས་སྐྱེ་དགོས་ཀྱི་རེད། ཡང་ན་བདག་དང་གཞན་གཉིས་ཀ་ལས་སྐྱེ་དགོས། གསུམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་གཞན་ལས་ས་བཅད་དང་པོ་གཞན་ལས་མི་སྐྱེ་བ། ས་བཅད་གཉིས་པ་བདག་ལས་མི་སྐྱེ། ས་བཅད་གསུམ་པ་གཉིས་ཀ་ལས་མི་སྐྱེ་བ་དེ་གསུམ་ཡོད་པ་ལས་དང་པོ་གཞན་ལས་མི་སྐྱེ་བ་རེད། དེ་ལ་གཉིས། འདས་མ་འོངས་ལས་མི་སྐྱེ་བ་དང་ད་ལྟ་བ་ལས་མི་སྐྱེ་བ། ད་དེ་ནི། རྒྱུ་གཞན་དེ་འདས་མ་འོངས། འདས་པ་དང་མ་འོངས་པའི་གནས་སྐབས་ན་ཡོད་པའི་རྒྱུ་གཞན་ལས་མི་སྐྱེ་བ་དང་ད་ལྟ་བའི་རྒྱུ་གཞན་ལས་མི་སྐྱེ་བ་ཤེས་དགོས་རེད། བྱས་ཙང་འདས་མ་འོངས་ལས་མི་སྐྱེ་བ་དང་ད་ལྟ་བ་ལས་མི་སྐྱེ་བ་གཉིས་ཡོད་པའི་ནང་ནས་དང་པོ་འདས་མ་འོངས་ལས་མི་སྐྱེ་བ་ནི་ཟེར་བ་རེད། དེ་ལས་འདས་པ་དང་མ་འོངས་པ་ནི་དངོས་པོར་མེད་པས་དེ་ལས་སྐྱེས་ཞེས་བྱ་བར་མི་རུང་སྟེ་ཟེར་དུས། དུས་གསུམ་ཡོད་པ་དེ་ལ་ད་དེའི་ནང་ནས་འདས་པའི་དུས་ནི་འགགས་ཚར་བ་རེད། མ་འོངས་པའི་དུས་ནི་ད་ལྟར་རྩ་བ་ནས་མ་སྐྱེས་པ་ཡིན་དུས། དེ་ནི་འདས་པ་ཡིན་ནའི་རེད། མ་འོངས་པ་ཡིན་ནའི་རེད། དངོས་པོར་མེད་པ་རེད། དེ་ནི་དེ་ལྟ་བུའི་དངོས་པོར་མེད་པ་ཡིན་ཙང་། དངོས་པོར་མེད་པས་དངོས་པོར་མེད་པ་ཡིན་ཙང་། དེ་ནི་དངོས་མེད་རེད་དེ་བ་རེད། དངོས་མེད་ཡིན་ཙང་དངོས་མེད་ལས་དེ་ནི་འབྲས་བུ་སྐྱེ་ཞེས་བྱ་བ་དེ་ནི་དུས་ནམ་དུ་ཡང་མཁས་པའི་ངོ་ལ་རྣམ་གཞག་དེ་འདྲ་མི་རུང་བ་རེད་ཟེར་བ་རེད། བྱས་ཙང་དེ་ལས་འདས་པ་དང་དེ་ལས་ཟེར་ན། དེ་ལས་ཟེར་ན་ད་དེ་ལ་ཞེས་པའི་དོན་དག་ས་དེ་དེ་བ་རེད། དེ་ནི་དུས་ད་དེ་ལ་ཟེར་ཏེ་དེའི་ནང་ནས་ཞེས་པའི་དོན་དག་རེད། ནམ་རྒྱུན་ང་ཚོ་ཨ་ནི་དུས་གསུམ་ཡོད་པ་དེ་ལ་དེའི་ནང་ནས་འདས་པ་ནི་འགགས་ཚར་བ་རེད། མ་འོངས་པ་ནི་ད་ལྟར་མ་སྐྱེས་པ་རེད། བྱས་ཙང་འདས་པ་ཡིན་ནའི་རེད། མ་འོངས་པ་ཡིན་ནའི་རེད། དངོས་པོར་མེད་པར་གོ། དངོས་པོར་མེད་པ་རེད། དངོས་པོར་མེད་ན་དངོས་མེད་རེད་དེ་བ་རེད། དངོས་མེད་ཡིན་ན་དངོས་མེད་དེ་ལས་འབྲས་བུ་སྐྱེ་ཞེས་བྱ་བར་ནམ་ཡང་མི་རུང་སྟེ་ཟེར་བ་རེད། ག་ཡི་ཟེར་ན། གལ་ཏེ་དངོས་མེད་ལས་ སྐྱེས་པར་འབྲས་བུ་སྐྱེ་བར་ཁས་བླངས། དོན་དག་ལ་རྒྱུ་མེད་ལས་སྐྱེ་བར་ཁས་བླངས་པ་གཅིག་པ་རེད། བྱས་ཙང་ཁྱེད་དངོས་མེད་ལས་འབྲས་བུ་སྐྱེ་ཟེར་ན་རྒྱུ་མེད་ལས་འབྲས་བུ་སྐྱེ་བར་ཐལ་བའི་སྐྱོན་འཇུག་གི་རེད་ཟེར་གི་རེད། འོ་འདི་བར་དུ་ཤེས་སོང་། ད་དེ་ནས་ས་བཅད་གཉིས་པ། ད་ལྟར་བ་ལས་མི་སྐྱེ་བ་བཤད་པ་རེད། དེ་ལ་གཉིས། སྤྱིར་བསྟན་པ་དང་སོ་སོར་བཤད་པ་གཉིས་ཡོད་པ་ན་དང་པོ་སྤྱིར་བསྟན་པ་ནི་ཟེར། དུས་མཉམ་པ་དང་མི་མཉམ་པ་དེ་ལས། ད་ད་ལྟར་ལ་སྐྱེས་ན་འབྲས་བུ་ཁོ་རང་དང་དུས་མཉམ་པའི་རྒྱུ་གཞན་ད་ལྟར་བ་དང་། འབྲས་བུ་ཁོ་རང་དང་དུས་མི་མཉམ་པའི་དེ་ནས་དུས་མི་མཉམ་རྒྱུ་གཞན་ལས་དེ་སྐྱེ་གི་མ་རེད་ཟེར་བ། ད་འདི་ལ་ད་ལྟར་བ་ལ་མི་སྐྱེ་བར་བཤད་པ་ལ་སྤྱིར་བསྟན་པ་དང་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་སྤྱིར་བསྟན་པ་རེད། དེ་ནས་འབྲས་བུ་དང་དུས་མཉམ་པའི་རྒྱུ་དང་། འབྲས་བུ་དང་དུས་མ་མཉམ་པའི་རྒྱུ་གཉིས་པོ་དེ་ལས་འབྲས་བུ་མི་སྐྱེ་བའི་ཕྱིར་ན། འབྲས་བུ་མི་སྐྱེ་བའི་ཕྱིར་ན། ད་ལྟར་གྱི་དངོས་པོ་ལས་ཀྱང་འབྲས་བུ་མི་སྐྱེའོ་ཟེར་བ་རེད། ད་འདི་རེད་བ། ད་འདིར་ག་སོ་རེད། བ་ལ་རྒྱུ་མཚན་བ་ལ་བཤད་གི་རེད། ག་ཟེར་ན། དུས་མཉམ་པ་ཟེར་ན་འབྲས་བུ་དང་དུས་མཉམ་པའི་རྒྱུ་གཞན། འབྲས་བུ་དང་དུས་མི་མཉམ་པའི་རྒྱུ་གཞན། དེ་གཉིས་ཡོད་རེད། དེ་གཉིས་ཀ་ལས་སྐྱེ་ཐུབ་མ་རེད་ཞེས་པར་བྱས་ཙང་འབྲས་བུ་དང་དུས་མཉམ་པའི་རྒྱུ་དང་། འབྲས་བུ་དང་དུས་མི་མཉམ་པའི་རྒྱུ་གཉིས་པོ་དེ་ལས་འབྲས་བུ་མི་སྐྱེ་བའི་ཕྱིར་ན། ད་ལྟར་གྱི་དངོས་པོ་ལས་ཀྱང་འབྲས་བུ་མི་སྐྱེ་བ་ཡིན་ནོ་ཟེར་བ། དེའི་རྒྱུ་མཚན་འདི་ལྟར། ད་འབྲས་བུ་དང་དུས་མཉམ་པའི་རྒྱུ་ལས་འབྲས་བུ་མི་སྐྱེ་བར་བཤད་པ་དང་། ཨ་ནི་འབྲས་བུ་དང་དུས་མི་མཉམ་པའི་རྒྱུ་ལས་འབྲས་བུ་མི་སྐྱེ་བར་བཤད་པའི་ཚུལ་གཉིས་ཡོད་པས་ན་དང་པོ་དེ་རེད། རེ་ཞིག་དུས་མཉམ་པ་ལས་མ་ཡིན་པ་ནི་རྒྱུའི་ངོ་བོ་ཉིད་དང་འདྲ་བ་འབྲས་བུ་ཡང་དུས་གཅིག་འབྱུང་སྟེ་ཟེར་ན་ད། རེ་ཞིག་ཟེར་ན་དང་པོ་འབྲས་བུ་དང་དུས་མཉམ་པའི་རྒྱུ་ལས་འབྲས་བུ་སྐྱེ་བ་མ་ཡིན་པ་ནི་ཟེར་མ་ཡིན་པ་ནི་ཞེས་པ་རེད། ད་འདིར་ད་འདི་ལྟར་ཟེར་ན་རྒྱུ་མཚན་འདི་ལྟར་རེ་ཞིག་སྟེ་དང་པོ་འབྲས་བུ་དང་དུས་མཉམ་པའི་རྒྱུ་ལས་འབྲས་བུ་སྐྱེ་བ་མ་ཡིན་པའི་རྣམ་གཞག་ནི་ཟེར་བ་རེད། རྒྱུའི་ངོ་བོ་ཉིད་དང་འདྲ་བར་འབྲས་བུ་ཡང་དེ་དང་དུས་གཅིག་ཏུ་འབྱུང་སྟེ་སྟེ། རྒྱུ་གྲུབ་ཚར་བ་དང་འདྲ་བར། ད་འདི་རེད། དེ་ནས་འདིར་བ་དེ་རྒྱུའི་ངོ་བོ་ཉིད་དང་འདྲ་བར་འབྲས་བུ་ཡང་དེ་དང་འབྲས་བུ་ཡང་ཟེར་ཏེ་རྒྱུའི་ངོ་བོ་ད་ལྟར་ཡོད་པ་དང་འདྲ་བར་འབྲས་བུ་དེ་ཡང་རྒྱུ་དེ་དང་དུས་མཉམ་ད་ལྟའི་དུས་སུ་འབྱུང་བ་རེད་ཟེར་བ། མདོར་ན་ག་རེ། རྒྱུའི་ངོ་བོ་ཉིད་དང་འདྲ་བར་འབྲས་བུ་ཡང་དེ་དང་དུས་གཅིག་ཏུ་འབྱུང་ཟེར་དུས། ཨ་ནི་རྒྱུ་འབྲས་དུས་མཉམ་ཆགས་པ་རེད་ཟེར་བ་རེད། ད་འདི་དང་པོ་རེ་ཞིག་སྟེ་དང་པོ། འབྲས་བུ་དང་དུས་མཉམ་པའི་རྒྱུ་ལས་འབྲས་བུ་མི་སྐྱེ་བར་བཤད་པ་ནི་བར་དུ་མཚམས་བཅད། དེ་ནས་རྒྱུའི་ངོ་བོ་ཉིད་དང་འདྲ་བར་འབྲས་བུ་ཡང་དེ་དང་དུས་གཅིག་འབྱུང་སྟེ་སྟེ། དེ་ནས་རྒྱུ་འབྲས་གཉིས་དུས་མཉམ་བྱུང་སོང་བ་རེད། རྒྱུ་འབྲས་གཉིས་དུས་མཉམ་བྱུང་སོང་ན། དེ་ནས་རྒྱུའི་དུས་སུ་འབྲས་བུ་དེ་གྲུབ་ཚར་བ་རེད། གྲུབ་ཚར་དུས་དེ་ནས་དུས་མཉམ་པའི་རྒྱུ་ལས་འབྲས་བུ་དེ་སྐྱེ་དགོས་ཡ་ཁོ་རང་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་ལ་རྒྱུའི་ངོ་བོ་ཉིད་དང་འདྲ་བར་འབྲས་བུ་ཡང་དེ་དང་དུས་གཅིག་ཏུ་འབྱུང་སྟེ་སྟེ། ཨ་ནི་རྒྱུ་དང་འབྲས་བུ་གཉིས་དུས་མཉམ་ཆགས་པ་རེད། རྒྱུ་དང་འབྲས་བུ་གཉིས་དུས་མཉམ་ཆགས་སོང་ན། དེ་འདྲ་བའི་འབྲས་བུ་དེའང་བཅུག་ན། དེ་ནས་དེ་འདྲ་བའི་རྒྱུ་དང་དུས་མཉམ། རྒྱུ་དང་དུས་མཉམ། འབྲས་བུ་དང་དུས་མཉམ་ཡིན་པའི་རྒྱུ་ལས་ཨ་ནི་འབྲས་བུ་དེ་སྐྱེ་དགོས་ཡོད་མ་རེད། ག་རེ་ཟེར་ན་གྲུབ་པའི་ཕྱིར། རྒྱུ་དུས་སུ་འབྲས་བུ་ཁོ་གྲུབ་ཚར་བ་རེད་ཟེར་གི། ད་འདི་བར་དུ་བཤད་སོང་ར། ད་གཉིས་པ་དུས་མི་མཉམ་པའི་རྒྱུ་ལས་སྐྱེ་བ་མི་སྐྱེ་བར་བཤད་པ་ནི་ཟེར། དུས་ཐ་དད་ལས་ཀྱང་མི་སྐྱེ་སྟེ་ཟེར་ན། དེ་དུས་ཐ་དད་ཟེར་ཏེ། འབྲས་བུ་དང་དུས་མི་མཉམ་པའི་རྒྱུ་ལས་ཀྱང་འབྲས་བུ་དེ་མི་སྐྱེ་ཟེར། དུས་ཐ་དད་དེ། དུས་ཐ་དད་ཟེར་ན། འབྲས་བུ་དང་དུས་མི་མཉམ་པ་སྔ་ཕྱི་ཤོར། ད་དུས་མི་མཉམ་སྔ་ཕྱི་ཤོར། དུས་མི་མཉམ་འབྲས་བུ་ད་ལྟ་བ་ཡིན་ན་ནི་རྒྱུ་དེ་འདས་པ་ཆགས་སོང་རེད། རྒྱུ་དེ་ད་ལྟ་བ་ཡིན་ན་ནི་འབྲས་བུ་དེ་མ་འོངས་པ་ཆགས་སོང་རེད། གང་ལྟར་ དུས་ཐ་དད་པ་སྟེ། འབྲས་བུ་དང་དུས་མི་མཉམ་པའི་རྒྱུ་ལས་ཀྱང་འབྲས་བུ་མི་སྐྱེ་སྟེ་སྐྱེ་གི་མ་རེད་ཟེར་བ་རེད། དེ་ནས་ག་རེ་ཟེར་ན། དེ་ནས་དུས་གཞན་གྱི་ཆོས་ཏེ། ད་དེ་ནས་རྒྱུ་དང་འབྲས་བུ་གཉིས་པོ་དེ། དེ་ནས་དུས་མི་མཉམ་ན་དུས་གཞན་གྱི་ཆོས་ཟེར་ན། དེ་ནས་རྒྱུ་དང་འབྲས་བུ་གཉིས་བར་ལ། དེ་ནི་དུས་སྔ་ཕྱི་ཤོར་འགྲོ་གི་རེད། དུས་སྔ་ཕྱི་ཤོར་འགྲོ། དུས་གཞན་གྱི་ཆོས་ཟེར་ན། རྒྱུ་དེ་ནས་རྒྱུ་དེ་འབྲས་བུ་དེ་དང་དེ་ནས་དུས་སྔ་ཕྱི་ཤོར། དུས་མི་མཐུན་པར་ཆགས་སོང་། དེ་འདྲའི་ཆགས་སོང་དུས་ད་དུང་འབྲས་བུ་སྐྱེས་པ་ཡིན་ཟེར་བ་ཡིན་ན་ནི་རྩ་བ་ནས་འཐད་ཀྱི་མ་རེད་ཟེར། སྐྱེས་ན་ནི་མི་འཐད། ག་རེ་ཟེར་ན། ད་ཁ་སོར་དེ་ད་ལྟར་བའི་སྐད་ཆ་བཤད་དགོས་རེད་བ། ད་ལྟའི་དུས་སུ་འབྲས་བུ་དེ་རང་དང་དུས་མི་མཉམ་པའི་དངོས་པོ་གཅིག་ལས། ད་ལྟའི་དངོས་པོ་འབྲས་བུ་དེ་རང་དང་དུས་མི་མཉམ་པའི་ད་ལྟའི་དངོས་པོ་གཅིག་ལས་སྐྱེ་ཟེར་བ་ཡིན་ན། ཨ་ནི་རྒྱུ་འབྲས་གཉིས་བར་ལ་དུས་གཞན་གྱིས་བར་དུ་ཆོད་སོང་བ་རེད། བར་དུ་ཆོད་བཞིན་དུ་སྐྱེ་ཟེར་ཁས་བླངས་པ་ཡིན་ན་འགྲིག་ཐབས་ཡོད་མ་རེད། གལ་སྲིད་ཨུ་ཚུགས་བརྒྱབ་ན་དེ་ནི་ད་ལྟའི་འབྲས་བུ་དང་འདས་པའི་དངོས་པོ་དང་མ་འོངས་པའི་དངོས་པོ་དེ་ཚོ་དུས་ཁ་ཁ་ཆགས་ཡོད་པ་རེད། དེ་ཡིན་ན་འདས་པ་དང་ལ་སོགས་པ་མ་འོངས་པ་ལས་ཀྱང་ད་ལྟའི་འབྲས་བུ་དེ་སྐྱེས་པར་གྱུར་པའི་སྐྱོན་ཡོང་གི་རེད་ཟེར་བ་རེད། བར་དུ་མ་ཆོད་པར་སྐྱེས་ན། གལ་སྲིད་ད་རྒྱུ་དང་དུས་ཀྱི་བར་དུ་མ་ཆོད་པར་འབྲས་བུ་དེ་སྐྱེས་ཟེར་ཁས་བླངས་པ་ཡིན་ན་ནི། དེ་ད་གལ་སྲིད་འདི་རེད་བ། བར་དུ་མ་ཆོད་ན་ད་དུས་གཅིག་ཆགས་འགྲོ་བར་དུས་གཅིག་དེ་ནས་ད་དུས་གཅིག་ཆགས་འགྲོ་བར་ཟེར། རྒྱུ་དང་། གལ་ཏེ་རྒྱུ་དང་དུས་ཀྱི་བར་དུ་མ་ཆོད་པར། རྒྱུ་དང་འབྲས་བུ་གཉིས་བར་ལ་དུས་ཀྱི་བར་མ་ཆོད། གལ་ཏེ་རྒྱུ་དང་དུས་ཀྱི་བར་མ་ཆོད་པར་འབྲས་བུ་དེ་སྐྱེ་ཁས་ལེན་པ་ཡིན་ན་ནི། དེ་ནི་གཅིག་ཆགས་འགྲོ་གི་སྐྱེ་ན་ནི། གལ་ཏེ་བདག་ཉིད་ཐམས་ཅད་བར་དུ་མ་ཆོད་ད། དེ་ནི་ཐམས་ཅད་ག་སོ་རེད། རྒྱུ་དང་དུས་གཉིས། དེ་ནི་ཕྱོགས་ཐམས་ཅད་ནས་འཕྲད་པ་རེད་པས་ཟེར་བ། ཕྱོགས་ཐམས་ཅད་ནས་དེ་ནི་ག་སོ་རེད། ཕྱོགས་ཐམས་ཅད་ནས་དེ་ནི་འཕྲད་པ་ཡིན་ན་ཟེར། ཕྱོགས་ཐམས་ཅད་ནས་འཕྲད་པ་ཡིན་ན་ནི་ཟེར་བའི་དོན་དག་རེད། བྱས་ཙང་འདི་ལ། ད་ནམ་རྒྱུན་ང་ཚོ་འཕྲད་དང་མ། རྒྱུ་དང་འབྲས་བུ་ནི་འཕྲད་ནས་སྐྱེས་པ་རེད་དམ་མ་འཕྲད་ནས་སྐྱེས་པ་རེད་ཟེར། དབུ་མ་འཇུག་པ་ནི་དེའི་རིགས་པ་དེ་ད་ག་རང་དེ་རེད་དེ། ཨ་ནི་གལ་ཏེ་རྒྱུ་དང་དུས་གཉིས་དུས་ཀྱིས། གལ་དང་དུས་ཀྱིས་བར་དུ་མ་ཆོད་པར་འབྲས་བུ་དེ་སྐྱེས་སུ་ཁས་ལེན་པ་ཡིན་ན། བདག་ཉིད་ཐམས་ཅད་ཀྱི་བར་དུ་མ་ཆོད་ན་སྟེ། ཨ་ནི་རྒྱུ་དང་དུས་གཉིས་ཕྱོགས་ཐམས་ཅད་ནས་འཕྲད་པ་ཡིན་ཁས་བླངས་པ་ཡིན་ན། སྐད་ཅིག་གཅིག་ཏུ། སྐད་ཅིག་གཅིག་ཏུ་སྐད་ཅིག་ཐམས་ཅད་ཆུད་པས་ཏེ། ཨ་ནི་སྐད་ཅིག་ཐམས་ཅད་སྐད་ཅིག་གཅིག་ཆགས་འགྲོ་གི་རེད་ཟེར། སྐད་ཅིག་གཅིག་ཏུ་སྐད་ཅིག་ཐམས་ཅད་ཆུད་པས་ཏེ། སྐད་ཅིག་ཐམས་ཅད་སྐད་ཅིག་གཅིག་ཆགས་འགྲོ་གི་རེད་ཟེར། འདི་ཆགས་སོང་ན། ཨ་ནི་བསྐལ་པ་ཡང་སྐད་ཅིག་ཙམ་དུ་གྱུར་འགྲོ་གི་རེད་ཟེར། དཔེར་ན་རྡུལ་ཕྲ་རབ་རྣམས། བདག་ཉིད་ཐམས་ཅད་ཀྱིས་འདྲེས་ན་སྟེ། རྡུལ་ཤར་ལྷོ་ནུབ་ལ་སོགས་པའི་རྡུལ་ཕྲ་རབ་ཐམས་ཅད་ཕྱོགས་ཐམས་ཅད་ནས་འཕྲད་ཁས་བླངས་པ་ཡིན་ན། ཨ་ནི་གཟུགས་ཆེན་པོ་རིའི་རྒྱལ་པོ་རི་རབ་ལྟ་བུ་ཡང་། གཟུགས་ཆེན་པོ་རིའི་རྒྱལ་པོ་རི་རབ་ལྟ་བུའི་གཟུགས་ཀྱི་གོང་བུ་ཡང་ཨ་ནི་རྡུལ་ཕྲན་ཙམ་དུ་གྱུར་པ་ནང་བཞིན་རེད་ཟེར་བ་རེད། ད་རྡུལ་ཐམས་ཅད་ཕྱོགས་ཐམས་ཅད་ནས་འཕྲད་ན། དེ་ནི་ཕྱོགས་ཐམས་ཅད་འཕྲད་ན་ཆེ་རུ་འགྲོ་ཡ་རྩ་ནས་ཡོད་མ་རེད། དེ་ནི་ནམ་རྒྱུན་གྱི་དེ་ནི་གོང་བུ་ཟེར་ན་གཟུགས་ཆེན་པོ་རིའི་རྒྱལ་པོ་རི་རབ་ཟེར་བ་ལྟ་བུ་ཡིན་ན་རྡུལ་ཕྲན་ཙམ་དུ་གྱུར་པ་ནང་བཞིན་རེད་ཟེར་བ་རེད། ཇི་སྟེ་ཕྱོགས་གཅིག་གིས་འཕྲད་ན། ད་འདི་རེད་བ། ད་དྲི་བ་འདི་རེད་བ། རྒྱུ་དང་དུས་གཉིས་ཕྱོགས་ཐམས་ཅད་ནས་འཕྲད་པ་རེད་དམ། ཕྱོགས་གཅིག་ནས་ཕྱོགས་གཅིག་འཕྲད་པ་རེད་ཟེར་བ་རེད། ད་ཕྱོགས་ཐམས་ཅད་ནས་འཕྲད་ན། དེ་ནས་ཕྱོགས་ཐམས་ཅད་འཕྲད་ན། སྐད་ཅིག་ཐམས་ཅད་སྐད་ཅིག་མ་གཅིག་ཏུ་ཆགས་འགྲོ་གི་རེད་ཟེར་བ་རེད། ཇི་སྟེ། ཇི་སྟེ། ཇ་གི་གུ་ཇི་ཡིན་གྱི་མ་ཅི་སྟེ་ཡིན་གྱི་ཅ་གི་གུ་ཅི་སྟེ། དེ་ནས་འབྲས་བུའི་སྐད་ཅིག་མ་རྒྱུ་དང་ཕྱོགས་གཅིག་གིས་འཕྲད་ན། ཕྱོགས་གཅིག་གིས་འཕྲད་ཟེར་ཁས་ལེན་པ་ཡིན་ན། དུས་དེའི་ཚེ་འབྲས་བུའི་སྐད་ཅིག་ལ་དེ་ནས་ཆ་ཤས་ཡོད་པ། འབྲས་བུའི་སྐད་ཅིག་ལ་དེ་ནས་ཆ་ཤས་དུ་མ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་བདག་ཉིད་ད་འདི་བར་དུ་དེ་ནས་དེ་རེད་ཁ་སོ་བདག་ལས་སྐྱེ་བ་བཀག་པ་རེད། ད་བདག་ལས་སྐྱེ་བ་བཀག་པ་རེད་ཟེར་བ་རེད། ད་གཉིས་པ་དེ་ནས་མ་འདི་བར་དུ་གཞན་ལས་སྐྱེ་བ་བཀག་རེད། འདི་བར་དུ་གཞན་ལས་སྐྱེ་བ་བཀག་པ་ཡིན་ཟེར་བ་རེད། ད་འདི་གཞན་ཟེར་ཏེ་འབྲས་བུ་དང་རྒྱུ་གཉིས་གཞན་ཡིན་པ། འབྲས་བུ་དེ་རང་ལས་གཞན་པའི་རྒྱུ་ལས་སྐྱེ་བ་བཀག་པ་རེད། འདི་བཀག་བྱས། ད་གཉིས་པ་བདག་ལས་སྐྱེ་བ་བཀག་གི་ཡོད། བདག་ལས་སྐྱེ་བ། བདག་ཉིད་ཀྱང་མི་སྐྱེ་སྟེ། རྒྱུ་མེད་པ་ལས་བྱུང་བ་ཁོ་ནའོ་ཟེར་ན། ཡོད་པ་ཡིན་ན་ན་རོ་ཡོད་པ་ནི་མ་རེད། ཁོ་ནའི་རེད། འ་འཇུག་ཡི་རེད། ཁོ་ནའི་ཕྱོགས་ཀྱི་ནང་དུ་ཕྱོགས་འདི་བསྡུས་པའི་ཕྱིར་ཏེ། བདག་ཉིད་ལ་བྱེད་པ་འགལ་བའི་ཕྱིར་རོ་ཟེར། ད་བདག་ཉིད་ཀྱང་མི་སྐྱེ་སྟེ་ཟེར་ན། འབྲས་བུ་དེ་རྒྱུ་ཁོ་རང་ལས་རྒྱུ་ཁོ་རང་། འབྲས་བུ་དེ་རྒྱུ་ཁོ་རང་ལས་ཁོ་རང་སྐྱེ་གི་མ་རེད་ཟེར། བདག་ཉིད་ལས་ཀྱང་མི་སྐྱེ་སྟེ་ཟེར། རྒྱུ་ཁོ་རང་ལས་ཀྱང་རྒྱུ་ཁོ་རང་སྐྱེ་གི་མ་རེད་ཟེར་བ་རེད། རྒྱུ་བདག་ཉིད་ཀྱང་མི་སྐྱེ་ཟེར་ན། ཡང་ན་བདག་ལས་ཀྱང་འབྲས་བུ་དེ་མི་སྐྱེ་སྟེ་ཟེར་བ་རེད། ད་བདག་ལས་ཀྱང་རྒྱུ་རང་ལས་འབྲས་བུ་རང་སྐྱེ་གི་མ་རེད་ཟེར་བའི་དོན་དག་འདྲ་པོ་རེད། ཨ་ནི་བདག་ཉིད་ཀྱང་མི་སྐྱེ། རྒྱུ་བདག་ཉིད་ལས་དེ་ནི་འབྲས་བུ་བདག་ཉིད་མི་སྐྱེ་སྟེ་ཟེར་བ་རེད། མི་སྐྱེ། ག་རེ་ཟེར་ན་མི་སྐྱེ་སྟེ། ག་རེ་ཟེར་ན། དེ་ད་འདིའི་རྗེས་ལ་ཕྱོགས་འདི་ཟེར་ཡག་ཁྱེར་འོང་ནས། ཕྱོགས་འདི་རྒྱུ་མེད་པ་ལས་བྱུང་བ་ཁོ་ནའི་ཕྱོགས་ཀྱི་ནང་དུ་བསྡུས་པའི་ཕྱིར་ཏེ་ཟེར་ན། ཕྱོགས་འདི་ཡར་ཁྱེར་འོང་རེད། དེ་མིན་ན་འདི་འགྲེལ་བ་རྒྱག་ཁག་པོ་ཅིག་འདུག་ཨ། དེ་ཡིན་དུས་དེ་གི་ལེགས་སྦྱར་ཁོ་ན་ན་འདི་འདྲ་ཡོད་པའི་འགྱུར་དེ་བོད་སྐད་དུ་བསྒྱུར་དུས་ཡར་ཁྱེར་དགོས་ས་རེད་ད། དེ་ནས་ཕྱོགས་འདི་རྒྱུ་མེད་ལས་བྱུང་བ་ཁོ་ནའི་ཕྱོགས་ཀྱི་ནང་དུ་བསྡུས་པའི་ཕྱིར་ཏེ་ཟེར་ད། ཕྱོགས་འདི་སྟེ། བདག་ལས་སྐྱེ་བ་ཡིན་ཞེས་པའི་མུ་སྟེགས་གྲངས་ཅན་པའི་འདོད་པ་འདི་ནི་ཟེར་བ་རེད། རྒྱུ་མེད་ལས་བྱུང་བ་ཁོ་ནའི་ཕྱོགས་ཀྱི་ནང་དུ་སྟེ། རྒྱུ་མེད་ལས་སྐྱེ་བ་ཡིན་ཞེས་པའི་དམ་བཅའི། དཔེར་ན་རྒྱུ་མེད་ལས་སྐྱེ་ཟེར་གི་དེ་མུ་སྟེགས་རྒྱང་འཕེན་པ་རེད་བ། ད་དེ་རེད་བ། ཁ་སོ་བྱས་ཙང་དེ། དང་པོ་བདག་ཉིད་ཀྱང་མི་སྐྱེ་ཟེར་ན། འབྲས་བུ་ཐམས་ཅད་བདག་ལས་ཀྱང་སྐྱེ་གི་མ་རེད་ཞེས་པ་རེད། བདག་ཉིད་ཀྱང་མི་སྐྱེ་སྟེ། འབྲས་བུ་ཐམས་ཅད་བདག་ལས་ཀྱང་མི་སྐྱེ་ཟེར་བ། གང་ཡིན་ཟེར་ན། བདག་ལས་སྐྱེས་པའི་ཕྱོགས་འདི་སྟེ། བདག་ལས་སྐྱེས་པའི་དམ་བཅའ་འདི་ནི། རྒྱུ་མེད་ལས་བྱུང་བ་ཁོ་ནའི་ཕྱོགས་ཀྱི་ནང་དུ་སྟེ། དེ་ནས་མུ་སྟེགས་རྒྱང་འཕེན་པ་ནང་བཞིན་རྒྱུ་མེད་ལས་སྐྱེ་ཞེས་པའི་དམ་བཅའ་ཟིན་མཁན་རྣམས་ཀྱི་ནང་དུ་བསྡུས་བཞིན་འདུག་ཟེར། བསྡུས། ད་དེ་དང་གཅིག་པ་རེད་ཤག་ཟེར། བསྡུས་པའི་ཕྱིར་དེ་དང་གཅིག་པ་རེད་འདུག་ཟེར། མདོར་ན་བདག་ལས་སྐྱེ་ལབ་ན་རྒྱུ་མེད་ལས་སྐྱེ་ཟེར་བ་དང་གཅིག་པ་རེད་འདུག་ཞེས་པའི་དོན་དག་རེད། བྱས་ཙང་དེ་ད་ཕྱོགས་འདི་སྟེ། བདག་ལས་སྐྱེ་ཞེས་པའི་དམ་བཅའ་འདི་ནི། མུ་སྟེགས་རྒྱང་འཕེན་པས་རྒྱུ་མེད་ལས་སྐྱེ་ཟེར་བ། བྱས་ཙང་རྒྱུ་མེད་ལས་བྱུང་བ་རྒྱུ་མེད་ལས་སྐྱེ་བ་ཁོ་ནའི་ཕྱོགས་སམ་དམ་བཅའི་ནང་དུ་བསྡུས་པའི་ཕྱིར་ཏེ་ཟེར་བ། ག་རེ་ཟེར་ན། བདག་ཉིད་ལ་བྱེད་པས་འགལ་བའི་ཕྱིར་རོ་སྟེ། རང་གིས་རང་ལ་བྱ་བ་འགལ་བ་རེད། དཔེར་ན་སོར་མོ་གི་རྩེ་མོ་གིས་སོར་མོའི་རྩེ་མོ་རང་ལ་ཐུག་ཐུབ་ཀྱི་མ་རེད། སོར་མོ་རྩེ་རལ་གྲི་རང་གི་སོ་གིས་རལ་གྲི་རང་བཅད་ཐུབ་ཀྱི་མ་རེད། རང་གིས་རང་ལ་ལས་ཀ་བྱེད་ཐུབ་ཀྱི་རང་བྱས་ཙང་བདག་ཉིད་ལ་བྱེད་པ་འགལ་བའི་ཕྱིར་ཏེ། རང་གིས་རང་ལ་ལས་ཀ་རྩ་ནས་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་མ་ཐུབ་དུས་ད་དུང་རང་ལ་རང་སྐྱེ་ཟེར་ན་དེ་རྒྱུ་མེད་ལས་སྐྱེ་ཟེར་བ་དང་གཅིག་པ་ཆགས་འགྲོ་གི་རེད་ཟེར་བ་རེད། འདི་བར་དུ་ཨ་ནི་བདག་ལས་སྐྱེ་བ་བཀག་པ་རེད། དེ་ནས་ད་གཉིས་པ། བདག་གཞན་གཉིས་ཀ་ལས་སྐྱེ་བ་བཀག་པ་སྟེ། གཉིས་ཀ་ལས་ཀྱང་སྐྱེ་བ་མ་ཡིན་ཏེ་ཟེར། འབྲས་བུ་ནི་བདག་དང་གཞན་གཉིས་ཀ་ལས་ཀྱང་སྐྱེ་བ་མ་ཡིན་ཏེ་ཟེར། ག་རེ་ཟེར་ན། ཕྱོགས་གཉིས་ཀའི་སྐྱོན་འདུ་བར་གྱུར་པའི་ཕྱིར་རོ་སྟེ། གལ་སྲིད་འབྲས་བུ་དེ་བདག་དང་གཞན་གཉིས་ཀ་ལས་སྐྱེ་ཟེར་ཁས་ལེན་པ་ཡིན་ན། ཕྱོགས་གཉིས་ཀའི་སྐྱོན་དུ་འདུས་པའི་ཕྱིར་ཟེར། བདག་སྐྱེ་ལ་བཀོད་པའི་སྐྱོན་དང་གཞན་སྐྱེ་ལ་བཀོད་པའི་སྐྱོན་གཉིས་ཀ་དེ་ནི་གཉིས་ཀ་ལས་སྐྱེ་ཟེར་བའི་སྟེང་དུ་བབ་ཀྱི་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་ལ་ཕྱོགས་གཉིས་ཀ་ལས་ཀྱང་སྐྱེ་བ་མ་ཡིན་ཏེ་ཟེར་ན། འབྲས་བུ་དེ་བདག་དང་གཞན་གཉིས་ཀ་ལས་ཀྱང་སྐྱེ་བ་མ་ཡིན་ཏེ། གལ་སྲིད་སྐྱེ་ན་ཕྱོགས་གཉིས་ཀའི་སྐྱོན་དུ་འདུས་པའི་ཕྱིར་རོ། གྱུར་པའི་ཕྱིར་རོ། འདུ་བར་གྱུར་པའི་ཕྱིར་རོ་སྟེ། ཨ་ནི་རང་དང་གཞན་གཉིས་ཀ་ལ་བརྗོད་པའི་སྐྱོན་ཐམས་ཅད་དེ་ནི་བདག་གཞན་གཉིས་ཀ་ལས་སྐྱེ་ཟེར་ཁས་ལེན་མཁན་གྱི་ སྒྲུབ་སྡེའི་སྟེང་དུ་བབས་ཀྱི་རེད་ཟེར་བ་རེད། ད་དེ་ནི་ས་བཅད་གཉིས་པ་བསྒྲུབ་བྱ་ལ་སྦྱར་བ་རེད། གཉིས་པ་བསྒྲུབ་བྱ་ལ་སྦྱར་བ་ནི་ཟེར་བ་རེད། དེ་ལྟ་བས་ན། རང་དང་གཞན་དང་གཉིས་ཀ་དང་རྒྱུ་མེད་ལས་སྐྱེ་བ་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེ་ལྟ་བས་ན། ད་དེ་ལྟ་བས་ན་ས། བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་ལས་སྐྱེ་བ་ནམ་ཡང་མི་འཐད་པ་རྒྱུ་མཚན་དེ་བས་ན། དོན་དམ་པར་ན་སྟེ། དབུ་མའི་རིགས་པས་དཔྱད་ན། ཕྱི་ནང་གི་དངོས་པོ་འདི་དག་ཐམས་ཅད་ནི། མ་སྐྱེས་པ་ཁོ་ན་ཡིན་ཟེར། མ་སྐྱེས་པ་ཁོ་ན་རེད། ད་ནམ་ཡང་སྐྱེ་མ་མྱོང་བར་མ་སྐྱེས་པ་ཁོ་ཡིན་ཟེར་བ། མདོར་ན། དེ་ལྟ་བས་ན་དོན་དམ་པར་དངོས་པོ་འདི་དག་ཐམས་ཅད་ནི་མ་སྐྱེས་པ་ཁོ་ན་ཡིན་ནོ་སྟེ། ད་བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་ལས་སྐྱེ་བ་ནམ་ཡང་མི་འཐད་པ་རྒྱུ་མཚན་དེ་ལྟ་བས་ན། དོན་དམ་པར་ཏེ་དབུ་མའི་རིགས་པས་དཔྱད་ན། གཟུགས་སོགས་ཕྱི་ནང་གི་དངོས་པོ་འདི་དག་ཐམས་ཅད་ནི། དེ་ནི་ནམ་ཡང་མ་སྐྱེས་པ་ཁོ་ནམ་ཡང་སྐྱེ་མ་མྱོང་བ་ཁོ་ན་ཡིན་ལ་ཟེར་བ་རེད། མདོར་ན་དོན་དམ་དུ་དེ་ནི་གཟུགས་སོགས་དངོས་པོའི་སྤྲོས་པ་ཡོད་མ་རེད་ཟེར་བ་རེད། འོན་ཀྱང་ཀུན་རྫོབ་དེ་ནི་སྐྱེ་བ་ཡོད་ཟེར། ཡིན་ན་ཡང་ཀུན་རྫོབ་ཟེར་བློ་འཁྲུལ་བ་རེད། འོན་ཀྱང་ཀུན་རྫོབ་བློ་འཁྲུལ་བའི་ངོ་ལ་སྐྱེ་བ་ཡོད་རེད་ཟེར། སྐྱེ་བ་ཡོད་པས། བྱས་ཙང་དེ་ནི་རྟེན་འབྲེལ་གྱི་ཀུན་རྫོབ་རྟེན་འབྲེལ་གྱི་སྐྱེ་བ་ཡོད་ཅེས་སངས་རྒྱས་ཀྱི་ལུང་ལས་གསུངས་པ་ལ་སོགས་དང་མི་འགལ་ཟེར། སངས་རྒྱས་བཀའ་དང་འགལ་གྱི་མ་རེད་ཟེར་བ་རེད། ད་ཀུན་རྫོབ་རྟེན་འབྲེལ་གྱི་སྐྱེ་བ་ཅིག་ཡོད་ཅེས་སངས་རྒྱས་ཀྱི་ལུང་ལ་གསུངས་པ་རེད། འདི་བློ་འཁྲུལ་པའི་ངོ་ལ་ཡོད་ཆོག་གི་རེད་ཟེར་བ་རེད། བྱས་ཙང་འོན་ཀྱང་ཀུན་རྫོབ་སྟེ། དེ་ནས་ཡང་ན་ཀུན་རྫོབ་བདེན་པར་བྱས་ན་འགྲིག་གི་རེད། ཡང་འོན་ཀྱང་ཀུན་རྫོབ་བློ་འཁྲུལ་པའི་ངོ་ལ་སྐྱེ་བ་ཡོད་རེད། ཡོད་པ་ཡིན་དུས་ལུང་ལ་སོགས་པ་དང་མི་འགལ་ཟེར་ན། སངས་རྒྱས་ཀྱི་རྟེན་འབྲེལ་གྱི་སྐྱེ་བ་ཡོད་ཅེས་པའི་ལུང་ལ་སོགས་པ་དང་ནམ་ཡང་མི་འགལ་བ་ཡིན་ནོ་ཟེར་བ། ལ་སོགས་ན་དཔེར་ན་འཇིག་རྟེན་པ་དེ་ཚོ་གིས་དེ་ནི་སྐྱེ་བ་ཅིག་མཐོང་བསྡད་ཀྱི་ཡོད་རེད། དེ་ཚོ་དང་འགལ་གྱི་མ་རེད་ཟེར་བ་རེད། ད་དེའི་ཚུལ་ཡང་དེ་སྐད་དུ་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏེ་ཟེར་བ་རེད། དངོས་པོ་སྐྱེ་བ་ཀུན་རྫོབ་ཏུ། དམ་པའི་དོན་དུ་རང་བཞིན་མེད། རང་བཞིན་མེད་ལ་འཁྲུལ་བ་གང་། དེ་ནི་ཡང་དག་ཀུན་རྫོབ་འདོད། ཅེས་པ་སྟེ་ཟེར། དངོས་པོ་སྐྱེ་བ་ནི་ཀུན་རྫོབ་ཏུ་སྟེ་འཁྲུལ་པའི་བློ་འཁྲུལ་པའི་ངོར་ཡིན་ཟེར་བ། ཀུན་རྫོབ། དངོས་པོ་སྐྱེ་བ་ཀུན་རྫོབ་ཏུ་སྟེ། དངོས་པོ་སྐྱེ་བ་དེ་བློ་འཁྲུལ་པའི་ངོ་ལ་རེད་ཟེར་བ་རེད། དམ་པའི་དོན་དུ། དམ་པའི་དོན་དུ་རང་བཞིན་མེད། དམ་པའི་དོན་དུ་སྟེ། དབུ་མའི་རིགས་པས་དཔྱད་ན་རང་བཞིན་མེད་ཟེར་ན་དེ་ནི་སྐྱེ་བ་རྙེད་ཀྱི་མ་རེད་ཟེར་བ་རེད། རང་བཞིན་མེད་ལ་ཟེར། དེ་ནི་དབུ་མའི་རིགས་པས་དཔྱད་པའི་སྐབས་སུ་སྐྱེ་བ་མི་རྙེད་པ་རེད་དེ། འཁྲུལ་པ་གང་སྟེ་བློ་འཁྲུལ་པའི་ངོ་ལ་སྐྱེ་བར་སྣང་གི་ཡོད་རེད། དེ་ལྟ་བུའི་སྐྱེ་བར་སྣང་བ་དེ་ནི་ཡང་དག་ཀུན་རྫོབ་ཏུ་འདོད་དོ། ཅེས་སངས་རྒྱས་གསུངས་པ་རེད་ཟེར་བ་རེད། རིགས་པ་འདི་བཅོམ་ལྡན་འདས་ཀྱི་དགོངས་པ་དང་རྡོ་རྗེ་གཟེགས་མའི་གཏན་ཚིགས། རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས་ཟེར་བ་རེད། རྒྱུ་བདེན་མི་བདེན་ཐག་བཅད་མཁན་གྱི་རིགས་པ་རྡོ་རྗེ་གཟེགས་མ་དང་འདྲ་བ་ལ་རྡོ་རྗེ་གཟེགས་མ་ཟེར་བ་རེད། རྡོ་རྗེ་གཟེགས་མའི་རིགས་པ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡང་རེད་ཟེར་བ་རེད། ད་རྒྱུ་ལ་དཔྱོད་པ་ལ་རྡོ་རྗེ་གཟེགས་མ་ལྟ་བུའི་རིགས་པ་ཅིག་དགོས་ཀྱི་རེད། ཁོ་གནས་ཚུལ་དང་མཐུན་གྱི་རེད་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡང་རེད་ཟེར་བ་རེད། རྡོ་རྗེ་གཟེགས་མའི་རིགས་པ་འདི་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡང་ཡིན། དགོངས་པ་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་པ་ཡང་སཱ་ལུ་ལྗང་པའི་མདོ་ལས་གསུངས་པ་རེད་ཟེར། ད་རྡོ་རྗེ་གཟེགས་མའི་རིགས་པ་འདི་སངས་རྒྱས་ཀྱི་དགོངས་པ་ལ་ཡོད་པའི་རིགས་པ་ཅིག་རེད་ཟེར། ག་ནས་གསུངས་ཟེར་ན་སཱ་ལུ་ལྗང་པ་ལ་སོགས་པ་གསུངས་པ་རེད་ཟེར། སཱ་ལུ་ལྗང་པ་ལ་སོགས་པའི་མདོ་ལས་འདི་གསུངས་པ་རེད། བདག་དང་གཞན་དང་གཉིས་ཀ་དང་རྒྱུ་མེད་ལས་སྐྱེ་བ་བཀག་པས་དེ་ནི་སངས་རྒྱས་ཀྱི་རྡོ་རྗེ་གཟེགས་མའི་རིགས་པ་གསུངས་པའི་ཕྱིར་རོ་གསུངས་པ་རེད། བདག་ལས་སྐྱེ་བ་འགོག་པའི་རྡོ་རྗེ་གཟེགས་མའི་རིགས་པ། གཞན་ལས་སྐྱེ་བ་འགོག་པའི་རྡོ་རྗེ་གཟེགས་མའི་རིགས་པ། གཉིས་ཀ་ལས་སྐྱེ་བ་འགོག་པའི་རྡོ་རྗེ་གཟེགས་མའི་རིགས་པ། རྒྱུ་མེད་ལས་སྐྱེ་བ་འགོག་པའི་རྡོ་རྗེ་གཟེགས་མའི་རིགས་པ་དེ་སངས་རྒྱས་ཀྱི་སཱ་ལུ་ལྗང་པ་ལ་སོགས་པའི་མདོ་ལས་གསུངས་པ་ཡིན་དུས་སངས་རྒྱས་དགོངས་པ་རེད་ཟེར་བ་རེད། ད་འདི་ནས་མར་ལ་དེ་ནས་རང་གཉིས་པ་རང་བཞིན་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས་ཟེར་དེ་རེད། ད་དེར་རྒྱུ་ལ་དཔྱོད་པ་རྒྱུ་ཐག་བཅད་དགོས། རྒྱུ་དེ་བདེན་མི་བདེན་གཉིས་ཀ་གཉིས་མེད་ཀྱི་སྤྲོས་པ་དང་བྲལ་བར་ཐག་བཅད་པའི་རིགས་པ་ཡིན་དུས་རྡོ་རྗེ་གཟེགས་མའི་རིགས་པ་ཟེར་བ་རེད། ད་དེ་ནས་རང་བཞིན་ལ་དཔྱོད་པ་ཟེར་དངོས་པོ་ཁོ་རང་ལ་རེད། ད་ ད་དེ་དངོས་པོ་ཁོ་རང་རང་བཞིན་ལ་དཔྱོད་པ་དངོས་པོ་ཁོ་རང་ལྡན་མི་ལྡན་གཉིས་ཀ་གཉིས་མེད་ཀྱི་སྤྲོས་པ་དང་བྲལ་བར་ཐག་བཅད་དགོས་རེད། འདིའི་རིགས་པ་ལ་གཅིག་དུ་བྲལ་གྱི་རིགས་པ་ཟེར་གྱི་རེད། རང་བཞིན་ལ་དཔྱོད་པ་གཅིག་དུ་བྲལ་གྱི་རིགས་པ་ལ་བཞི་སྟེ། དཔྱད་པ་སྤྱིར་བརྗོད་པ། གཏན་ཚིགས་སྒྲུབ་པ། ཚད་མས་སྒྲུབ་པ། ཚད་མས་སྒྲུབ་པའི་དོན་དང་ལུང་དང་སྦྱར་བ་བཞི་ཡོད་པའི་ནང་དང་པོ་སྤྱིར་བརྗོད་པ་ནི་ཟེར་བ་རེད། སྤྱིར་བརྗོད་པ་ནི། རྣམ་པ་གཅིག་ཏུ་ན་འདི་ལྟར་རིགས་པས་རྣམ་པར་དཔྱད་པར་བྱ་སྟེ་ཟེར་ན། དེ་ནས་རྣམ་པ་གཅིག་ཏུ་ན་ཟེར་དུས། དེ་ནས་ག་སོ་རེད། དབུ་མའི་རིགས་པ་གཞན་དག་ཅིག་བཤད་པ་ཡིན་ན་རྣམ་པ་གཅིག་ཏུ་ན་སྟེ། ད་ལྟ་གོང་དུ་རྒྱུད་ལ་དཔྱོད་པ་རྡོ་རྗེ་གཟེགས་མའི་རིགས་པ་དེ་གཅིག་བཤད་པ་རེད། རྣམ་པ་གཅིག་ཏུ་ན་ཡང་དེ་ནས་གནས་ལུགས་གཏན་ལ་འབེབས་མཁན་གྱི་དབུ་མ་རིགས་པ་གཞན་ཅིག་བཤད་པ་ཡིན་ན་འོག་ནས་འབྱུང་བ་འདི་ལྟར་རེད་ཟེར་བ། འོག་ནས་འབྱུང་བའི་རིགས་པ་དེ་ག་རེ་རེད་ཟེར་ན། གཅིག་དུ་བྲལ་གྱི་རིགས་པ་རེད། དེ་འདྲའི་གཅིག་དུ་བྲལ་གྱི་རིགས་པས་ཨ་ནི་རྣམ་པར་དཔྱད་པར་བྱ་སྟེ་ཟེར་ན། དངོས་པོ་ཁོ་རང་ལྡན་ལྡན་མིན་གཉིས་ཀ་གཉིས་མེད་ཀྱི་སྤྲོས་པ་དང་བྲལ་བར་ཨ་ནི་ཐག་བཅད་ཀྱི་ཡོད་རེད་ཟེར་བ་རེད། ད་ཅེས་པ། དངོས་པོ་རྣམས་ནི་རྣམ་པ་གཉིས་ཏེ་ཟེར་དཔྱད་གཞི་རེད། ད་དབུ་མའི་རིགས་པའི་གི་དཔྱད་པ་གཏོང་ས། དངོས་པོ་རྣམས་རྣམ་པ་གཉིས་ཏེ། དབུ་མའི་རིགས་པའི་གི་དཔྱད་པ་གཏོང་ས་དངོས་པོ་དེ་རིགས་མ་འདྲ་བ་གཉིས་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། གཟུགས་ཅན་དང་དེ་ནི་བུམ་པ་ལ་སོགས་པ་གཟུགས་ཅན་གྱི་དངོས་པོ་དེའང་དབུ་མའི་རིགས་པའི་དཔྱད་པ་གཏོང་ས། གཟུགས་ཅན་མ་ཡིན་པ་དེ་མིག་གི་རྣམ་ཤེས་རྣ་བའི་རྣམ་ཤེས་ལ་སོགས་ནང་ཤེས་པ་དེ་ཚོ་རེད། དེ་ཚོ་ཡང་དེ་ནི་གཟུགས་ཅན་དང་གཟུགས་ཅན་མ་ཡིན་པ་དེ་ཚོ་དབུ་མའི་རིགས་པའི་གི་དཔྱད་པ་གཏོང་ས་རེད་ཟེར་བ་རེད། དཔྱད་པ་གཏོང་ས། ད་གཉིས་པ་གཏན་ཚིགས་སྒྲུབ་པ་རེད་བ། ད་ད་ལྟ་བར་དུ་དེ་རེད་བ། ག་སོ་རེད། དཔྱད་པ་སྤྱིར་བརྗོད་པ་ཟེར་བ། ད་གཏན་ཚིགས་སྒྲུབ་པ། གཉིས་པ་གཏན་ཚིགས་སྒྲུབ་པ་ལ། ཕྱི་རོལ་གྱི་དོན་ལ་གཅིག་དུ་བྲལ་སྒྲུབ་པ། ཕྱི་རོལ་གྱི་དོན་གཅིག་ཡེ་ནས་སོང་ན་གཅིག་གི་བདེན་པའི་སྤྲོས་པ་དང་བྲལ་བར་སྒྲུབ་པ། དུ་མའི་དེ་ནི་དུ་མའི་སྤྲོས་པ་དང་བྲལ་བར་སྒྲུབ་པ། དེ་ཕྱི་རོལ་གྱི་དོན་ལ་སྒྲུབ་པ་ཟེར། ད་ནང་བཞིན་ནང་ཤེས་པ་ལ་སྒྲུབ་པ་ཟེར། ནང་ཤེས་པ་ཐམས་ཅད་གཅིག་དང་དུ་མའི་སྤྲོས་པ་དང་བྲལ་བར་སྒྲུབ་པ་རེད། སྒྲུབ་པ་གཉིས་ལས། དང་པོ་ཕྱི་རོལ་གྱི་དོན་ལ་སྒྲུབ་པ་ལ་རྩ་བའི་ས་བཅད་གསུམ། ཕྲ་རགས་གཉིས་ལ་གཏན་ཚིགས་དཔྱད་པ། ད་གཟུགས་ཕྲ་བ་ཡོད་རེད། གཟུགས་རགས་པ་ཡོད་རེད། གཟུགས་ཕྲ་རགས་གཉིས་ལ་ཨ་ནི་གཅིག་དུ་བྲལ་གྱི་གཏན་ཚིགས་སྦྱར་བ་དང་། དེ་ནི་སྦྱོར་བའི་དོན་འགོད་པ་དང་ལུང་དང་སྦྱར་བ་གསུམ་ཡོད་པ་ལས། དང་པོ། གཟུགས་ཕྲ་རགས་གཉིས་ལ་གཅིག་དུ་བྲལ་གྱི་གཏན་ཚིགས་སྦྱར་བ་ནི་ཟེར་བ་རེད། དེ་ལ་རེ་ཞིག་གཟུགས་ཅན་དངོས་པོ། དེ་ལ་རེ་ཞིག་གཟུགས་ཅན་བུམ་པ་ལ་སོགས་པ་དེ་དག་ནི། རྡུལ་ཕྲ་མོ་ཐ་དད་པའི་ངོ་བོ་འདུས་པ་ཡིན་པས། རང་བཞིན་གཅིག་པ་མ་ཡིན་ནོ་ཟེར་བ་རེད། ད་འདི་ལ་དེ་ལ་རེ་ཞིག་སྟེ་ཟེར་སྡོམ་ནས། ད་འདི་ལ་དེ་ལ་རེ་ཞིག་སྟེ་ཟེར་ན་མཚམས་སྦྱར། གཟུགས་ཅན་བུམ་པ་ལ་སོགས་པ་དེ་དག་ནི་ཟེར་ན་མཚམས་ཅིག་སྦྱར། དེ་ནི་རྡུལ་ཕྲ་མོ་ཐ་དད་པའི་ངོ་བོ་ཡིན་པས་ཟེར་མཚམས་སྦྱར། དེ་ནི་རང་བཞིན་མེད་པ་གཅིག་མ་ཡིན། གཅིག་པ་མ་ཡིན་ནོ་ཟེར་མཚམས་སྦྱར་འགྲོ་ཡ་རེད། ད་ཡིན་དུས་ཁ་ཐུག་དང་པོ་འགྲོ་བཤད་པ་ཡིན་ན་ནི། དེ་ལ་རེ་ཞིག་སྟེ། དེ་ནི་གཟུགས་ཅན་དང་གཟུགས་ཅན། ད་དབུ་མའི་རིགས་པས་དཔྱད་པ་བཏང་ས་གཟུགས་ཅན་དང་གཟུགས་ཅན་མ་ཡིན་པ་གཉིས་ཡོད་པ་དེ་ལ་དེའི་ནང་ནས་དང་པོ་གཟུགས་ཅན་ལ་རགས་པ་དང་ཕྲ་བ་གཉིས་ཡོད་རེད། དེའི་ནང་ནས་དང་པོ་གཟུགས་ཅན་རགས་པ་ལ་བདེན་པའི་གཅིག་དང་བདེན་མེད་དུ་མ་དང་བྲལ་བར་སྒྲུབ་པ་དེ་ནི་ཟེར་བ་འདི་ཤེས། ད་ག་འདྲ་རེད་ཟེར་ན། དེ་ནི་དང་པོ་རགས་པ་ལ། འདི་ག་ལ་བུམ་པ་ལ་སོགས་པ་དེ་དག་ནི་ཟེར་ཆོས་ཅན་བྱས། དེ་དང་པོ་རེད་ཤེས། དེ་ནི་འོག་ལ་རང་བཞིན་གཅིག་པ་ཉིད་མ་ཡིན་ནོ་ཟེར་ན་ནི་ཐལ་བ་བྱས། དེ་ནི་རྡུལ་ཕྲ་མོ་ཐ་དད་པའི་དངོས་པོ་ངོ་བོ་ཉིད་ཡིན་པས་པ་རྟགས་རེད། བྱས་ཙང་ད། དེ་ནི་གཟུགས་ཅན་རགས་པ་བུམ་པ་ལ་སོགས་པ་འདི་དག་ནི་ཆོས་ཅན། ད་གཟུགས་རགས་པ་ཟེར་ཏེ། ད་དཔེར་ན་མིག་ཤེས་ཡུལ་དུ་གྱུར་པའི་གཟུགས་རགས་པ་བུམ་པ་ལ་སོགས་པ་ལྟ་བུ་རེད། གཟུགས་ཅན་ཡིན་ན་ཡང་མིག་ཤེས་ཡུལ་དུ་བྱེད་མ་ཐུབ་པ་དེ་ནི་ཕྲ་བ་རེད། ད་གཟུགས་ཅན་རགས་པ་བུམ་པ་ལ་སོགས་པའི་དངོས་པོ་དེ་དག་ནི་ཆོས་ཅན། དང་པོར་ཆོས་ཅན། རང་བཞིན་གཅིག་པ་མ་ཡིན་ནོ་སྟེ། རང་བཞིན་ཆ་མེད་གཅིག་ཏུ་བདེན་པ་དེ་ནམ་ཡང་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཏག་ཏག་རྡུལ་ཕྲ་མོ་ཐ། ག་རེ་ཟེར་ན། རྟགས་ཤར་དང་ལྷོ་ལ་སོགས་རྡུལ་ཕྲ་མོ་ཐ་དད་པའི་ངོ་བོ་ཉིད་དུ་མ་འདུས་པའི་རང་བཞིན་ཡིན་པའི་ཕྱིར་ཟེར་བ་རེད། འདི་རྟགས་ཕྱིན་པ་རེད། འདི་གིས་ གཟུགས། དེ་ནས་རགས་པ་ལ། གཟུགས་རགས་པ་ལ། དེ་གཟུགས་རགས་པ་ལ། ཡང་འདི་ག་གཟུགས་རགས་པ་ཟེར་ན་མིག་ཤེས་ཡུལ་དུ་གྱུར་པའི་ཨ་ནི་ག་སོགས་རེད། བུམ་པ་ལ་སོགས་པ། གཟུགས་ཕྲ་བ་ཟེར་ན་རྡུལ་ཕྲན་ལྟ་བུ་རེད། འདི་བར་དུ་གཟུགས་རགས་པ་རེད། བྱས་ཙང་དེ་ཡིན་དུས། གཟུགས་ཅན་གྱི་དངོས་པོ་དེ་དག་ནི་ཟེར་ན་ཆོས་ཅན། རྡུལ་ཕྲ་མོ་ཐ་དད་པའི་ངོ་བོ་ཡིན་པས་རྟགས། རང་བཞིན་གཅིག་པ་ནི་མ་ཡིན་ནོ་ཐལ་བ་རེད། ཨ་ནི་གཟུགས་ཅན་རགས་པ་བུམ་པ་དང་ཀ་བ་ལ་སོགས་པ་དེ་དག་ནི་ཆོས་ཅན། རང་བཞིན་གཅིག་པ་ཉིད་མ་ཡིན་ནོ་སྟེ། རང་བཞིན་ཆ་མེད་གཅིག་ཏུ་བདེན་པ་དེ་ནམ་ཡང་མ་ཡིན་པར་ཐལ། ག་རེ་ཟེར་ན། རྡུལ་ཕྲན་ཐ་དད་པའི་དངོས་པོ་ངོ་བོ་ཡིན་པས་ཏེ། ཤར་ལྷོ་ལ་སོགས་རྡུལ་ཕྲན་ཐ་དད་པ་ཐམས་མང་པོ་ཅིག་འདུས་པའི་རང་བཞིན་ཡིན་པའི་ཕྱིར་ཟེར་བ་རེད། ད་གཉིས་པ་དེ་ནི་གཟུགས་ཕྲ་མོ་རྡུལ་ལྟ་བུ་ལ་རྡུལ་ཕྲན་ལྟ་བུ་ལ་གཅིག་དང་དུ་མ་དང་བྲལ་བར་སྒྲུབ་པ་ནི། འོ་མ་རེད། ད་ད་ལྟ་བར་དུ་དེ་ག་སོ་གཅིག་བྲལ་སྒྲུབ་ཀྱི་ཡོད་རེད། ད་དེ་བར་དེ་རེད། དང་པོ་དེ་འདི་བར་དུ་གཟུགས་རགས་པ་ལ་གཅིག་དང་བྲལ་བའི་སྤྲོས་པ་སྒྲུབ་པ་རེད། གཟུགས་རགས་པ་ཡིན་ནས་བཟུང་ནས་བདེན་པའི་གཅིག་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཆ་མེད་བདེན་གཅིག་ཏུ་བདེན་པ་ཡོང་ཐུབ་ཀྱི་མ་རེད་སྒྲུབ་པ་རེད། ད་གཉིས་པ་དེ་ནི་གཟུགས་ཕྲ་མོ་རྡུལ་ལྟ་བུ་ལ་ཡང་བདེན་པའི་གཅིག་ཡོང་གི་མ་རེད་ཟེར་ན་བདེན་པའི་གཅིག་དང་བྲལ་བར་སྒྲུབ་པ་རེད། ངེས་པ་ནི། རྡུལ་ཕྲ་མོ་ཤར་ནུབ་ན་གནས་པ་རྣམས་ཀྱང་ཤར་ལ་སོགས་པའི་རྡུལ་གྱི་ཕྱོགས་དང་ལྡན་པ་ཉིད་ཀྱིས་ཐ་དད་པའི་རྣམས་ཀྱང་རྣམ་པར་ཕྱེ་ན་མི་འགྲུབ་པའི་ཕྱིར། མི་འགྲུབ་པའི་ཕྱིར། མི་འགྲུབ་པའི་ཕྱིར་བར་དུ་ཕྱིན་པ་འདི་བར་དུ་གཅིག་རེད། ད་འདི། དེ་ནས་ད་འདི་ལ་རྡུལ་ཕྲ་མོ་ཤར་ནུབ་གནས་པ་རྣམས་ཀྱང་ཟེར་ན་ཆོས་ཅན་རེད། དེ་ནས་ཐལ་བ་བྱས་ཁ་བཀང་། ཤར་ལ་སོགས། དེ་ནས་ཤར་ལ་སོགས་པའི་ཕྱོགས་ཐ་དད་ལྡན་པ་ཉིད་ཀྱིས་ཐ་དད་པ་རྣམས་ཀྱང་རྣམ་པར་ཕྱེ་ན་མི་འགྲུབ་པའི་ཕྱིར་ཏེ། ཟེར་བ་ད་འདི་རྟགས་རེད། བྱས་ཙང་རྡུལ་ཕྲ་མོ་ཤར་ནུབ་ཏུ་གནས་པ་རྣམས་ཀྱང་སྟེ། དེ་ནས་ཤར་དང་ལྷོ་ལ་ཡོད་པའི་རྡུལ། གཟུགས་ཕྲ་མོ་རྡུལ་ཕྲན་དེ་ཚོ་ཆོས་ཅན་ཟེར་བ་རེད། དེ་ནས་ཁྱོད་ལ་ཆ་མེད་གཅིག་ཏུ་བདེན་པ་ཟེར་མཁན་དེ་རྩ་ནས་ཡོད་པ་མ་ཡིན་པར་ཐལ། ག་རེ་ཟེར་ན་ཤར་ལ་སོགས་པའི་ཕྱོགས་ཐ་དད་ལྡན་པ་ཉིད་ཀྱིས་ཐ་དད་པ་རྣམས་ཀྱང་རྣམ་པར་ཕྱེ་ན་མི་འགྲུབ་པའི་ཕྱིར་ཏེ། དབུ་མའི་རིགས་པས་ཀྱི་དེ་ནས་རྩད་གཅོད་བཏང་ན་ཁྱེད་རྣམས་ལ་དེ་ནས་ཆ་ཤས་མང་པོ་ཡོད་པའི་ཕྱིར། ཁྱེད་རྣམས་ལ་ཡང་ཆ་ཤས་མང་པོ་ཡོད་པའི་ཕྱིར་ཟེར་བ་རེད། ད་འདི་རེད་བ། འདི་རེད། དབུ་མའི་རིགས་འདི་རེད་བ། ཡང་ན། རྡུལ་ཕྲ་མོ་ཤར་ནུབ་གནས་པ་རྣམས་ཀྱང་ཟེར་ཆོས་ཅན་བྱས། ཐལ་བ་ཁ་བཀང་བྱས། ཤར་ལ་སོགས་པའི་ཕྱོགས་དང་ལྡན་པ་ཉིད་ཀྱིས་ཐ་དད་པ་རྣམས་ཀྱང་རྣམ་པར་ཕྱེ་ན་མི་འགྲུབ་པའི་ཕྱིར་བར་དུ་རྟགས་རེད། ད་ཡིན་དུས་རྡུལ་ཕྲ་མོ་ཤར་ནུབ་ལ་གནས་པ་རྣམས་ཀྱང་སྟེ། གཟུགས་ཕྲ་མོ་རྡུལ་ཕྲན་ལྟ་བུ་ཤར་དང་ལྷོ་ལ་ཡོད་པ་རྣམས་ཀྱང་ཆོས་ཅན། ཁྱོད་རྣམས་ལ་ཆ་མེད་གཅིག་ཏུ་བདེན་པ་ཟེར་མཁན་དེ་རྩ་ནས་མེད་པར་ཐལ་ཟེར་བ་རེད། ཤར་ལ་སོགས་པའི་ཕྱོགས་དང་ལྡན་པ་ཉིད་ཀྱིས་ཐ་དད་པ་རྣམས་ཀྱང་རྣམ་པར་ཕྱེ་ན་མི་འགྲུབ་པའི་ཕྱིར་ཏེ། ཁྱོད་རྣམས་ལ་ཡང་དབུ་མའི་རིགས་པས་བཙལ་ན་དེ་ནི་ཆ་མེད་གཅིག་ཟེར་བ་དེ་ནམ་ཡང་མི་འགྲུབ་པའི་ཕྱིར་ཟེར་བ་རེད། འོ་འདི་བར་དུ་ཕྱིན་པར་ཡང་དེ་ནས་འདི་མཇུག་ལ་དེ་ནས་རྡུལ་ཕྲན་རྣམས་ནི་བསགས་པའི་བདག་ཉིད་ཡིན་པས་དུ་མའི་རང་བཞིན་མ་ཡིན་ནོ་ཟེར་བ་ཡང་གཅིག་ཐལ་བ་གཅིག་ཕྱིན་པར། རྡུལ་ཕྲན་རྣམས་ནི་ཟེར་ན་ཆོས་ཅན། དེ་ནས་ཐལ་བ་དེ་དེ་རེད་བ། ཐལ་བ་དེ། ཐལ་བ་དེ་ཁ་བཀང་། བསགས་པའི་བདག་ཉིད་ཡིན་པས་ཟེར་རྟགས་གཅིག་ཕྱིན་པར་རྟགས་ཕྱིན་པར་རྟགས་བཀོད་པ་རེད། དེ་ནི་དེ་ད་རྡུལ་ཕྲ་མོ་ཤར་ལ་སོགས་པ་ན་ཡོད་པའི་རྡུལ་ཕྲ་མོ་རྣམས་ཀྱང་ཆོས་ཅན། ཁྱོད་ལ་ཆ་མེད་གཅིག་ཏུ་ནམ་ཡང་བདེན་པ་མ་ཡིན་པར་ཐལ། རྡུལ་བསགས་པ་དུ་མའི་བདག་ཉིད་ཡིན་པས་ན་སྟེ། ཁྱོད་དེ་ནས་རྡུལ་དུ་མ་བསགས་པའི་རང་བཞིན་ཡིན་པའི་ཕྱིར་ཟེར་བ་རེད། དེ་རྗེས་ཡང་ཐལ་འགྱུར་གཅིག་ཕྱིན་པར་ཐལ་འགྱུར་གཞན་དག་དེ། དེ་ནས་ཆོས་ཅན་ཁ་བཀང་རྒྱུ་རེད། ཆོས་ཅན་ཁ་བཀང་བྱུང་། དེ་ནས་དུ་མའི་རང་བཞིན་མ་ཡིན་ནོ་ཟེར་ཏེ་དེ་ནས། ད་འདི་བར་དུ་ག་རེ་བཤད་པ་རེད་ཟེར་དུས། ཨ་ནི་གཟུགས་རགས་པ་མིག་ཤེས་ཡུལ་དུ་གྱུར་བུམ་པ་ལྟ་བུ་དང་། གཟུགས་ཕྲ་བ་རྡུལ་ཕྲན་ལྟ་བུ་ལ་བདེན་པར་གྲུབ་པའི་གཅིག་མི་འདུག་ཟེར་ནས་བཀག་པ་རེད། ད་དེ་ནི་གཟུགས་རགས་པ་ཡིན་ནའི་རེད། གཟུགས་ཕྲ་བ་ཡིན་ནའི་རེད། དེ་ཚོ་ལ་ད་བདེན་པར་གྲུབ་པའི་གཅིག་མེད་ན་བདེན་པར་གྲུབ་པའི་དུ་མ་ཡང་ཡོང་གི་མ་རེད་ཟེར་ནས་སྒྲུབ་ཀྱི་ཡོད་རེད། དུ་མའི་རང་བཞིན་ཅན་ཡང་མ་ཡིན་ནོ་སྟེ་ཟེར་བ་ད། ཨ་ནི་དེ་རེད་བ། ག་སོ་རེད། གཟུགས་རགས་པ་བུམ་པ་ལ་སོགས་པ་དང་། གཟུགས་ཕྲ་བ་རྡུལ་ཕྲན་ཆོས་ཅན་ཟེར་བ་ཆོས་ཅན། དུ་མའི་རང་བཞིན་མ་ཡིན་ཏེ་སྟེ། ཁྱོད་ལ་དེ་ནས་བདེན་པར་གྲུབ་པ་དུ་མའི་ཁྱད་ཆོས་རྩ་ནས་མེད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། གཟུགས་རགས་པ་ད་རྟགས་ཁ་གང་གི་གཟུགས་རགས་པ་གཟུགས་ཕྲ་བ་མིག་ཤེས་ཡུལ་བུམ་པ་དང་། གཟུགས་རགས་པ་མིག་ཤེས་བུམ་པ་ལྟ་བུ་དང་། གཟུགས་ཕྲ་བ་རྡུལ་ཕྲན་ལྟ་བུ་གཉིས་ཀ་ལ་བདེན་པའི་གཅིག་མེད་པའི་ཕྱིར་ཟེར་བ། ད་ནི་དུ་མའི་རང་བཞིན་བདེན་པའི་དུ་མ་རེད། ད་འདི་བར་དུ་ང་ཚོ་དེ་ཕྲ་མོ་རྣམས་ནི་བསགས་པའི་བདག་ཉིད་ཅན་ཡིན་པས་ཟེར་བར་དུ་དེ་ནས་དེ་རེད་བ། གཅིག་དང་བྲལ་བར་སྒྲུབ་པ་རེད། ད་དེ་མན་ཆད་དུ་མའི་རང་བཞིན། ད་དེ་རུ་ཆོས་ཅན་དེ་དུ་མའི་རང་བཞིན་ཅན་མ་ཡིན་ནོ་ཟེར། ཆོས་ཅན། ཨ་ནི་གཟུགས་རགས་པ་མིག་ཤེས་ཡུལ་དུ་གྱུར་བུམ་པ་དང་གཅིག་གཟུགས་ཕྲ་བ་རྡུལ་ཕྲན་ལ་ཆོས་ཅན་ཟེར་བ། དུ་མའི་རང་བཞིན་མ་ཡིན་ནོ་སྟེ། བདེན་པའི་དུ་མ་རྩ་ནས་མ་གྲུབ་པར་ཐལ། ཁྱོད་ལ་བདེན་པའི་གཅིག་མ་གྲུབ་པའི་ཕྱིར་བར་དུ་ཕྱིན་པ་རེད། དེའི་ཕྱིར་ད་འདི་ལ་དུ་མའི་རང་བཞིན་མ་ཡིན་ནོ་ཟེར་ཏེ། ད་གོང་དུ་བདེན་པའི་གཅིག་དང་བྲལ་བར་སྒྲུབ་པ་རེད། ད་འདི་གིས་བདེན་པའི་དུ་མ་དང་བྲལ་བར་སྒྲུབ་པ་རེད། ཅེས་ད་དུ་མའི་ཆོས་ཅན་དེ་གཟུགས་རགས་པ་བུམ་པ་སོགས་དང་། གཟུགས་ཕྲ་བ་རྡུལ་ཕྲན་ཆོས་ཅན། དུ་མའི་རང་བཞིན་མ་ཡིན་ནོ་སྟེ། བདེན་པར་གྲུབ་པ་དུ་མའི་ཁྱད་ཆོས་རྩ་ནས་མེད་པར་ཐལ་ཟེར། མེད་པར་ཐལ། ཨ་ནི་ཆོས་ཅན་གཟུགས་རགས་པ་དང་ཕྲ་བ་ཁྱོད་ལ་བདེན་པའི་གཅིག་རྩ་ནས་མེད་པའི་ཕྱིར་ཟེར་སྒྲུབ་པ་རེད། འོ་འདིའི་བར་དུ་ཕྱིན་པ་རེད། ད་གཉིས་པ། སྦྱོར་བའི་དོན་བཀོད་པ་རེད། སྦྱོར་བའི་དོན་བཀོད་པ་ནི། གཅིག་དང་དུ་མའི་ངོ་བོ་ཉིད་མ་གཏོགས་པའི་དངོས་པོའི་ངོ་བོ་ཉིད་གཞན་མེད་པས། དངོས་པོ་གཟུགས་ཅན་འདི་དག་ནི་རྨི་ལམ་ལ་སོགས་པར་དམིགས་པའི་གཟུགས་ལ་སོགས་པ་བཞིན་དུ་དོན་དམ་པར་མེད་པ་ཁོ་ནའོ་བར་དུ་ཕྱིན་པ་རེད། ད་འདི་ལ་དངོས་པོ་གཟུགས་ཅན་འདི་དག་ནི་ཟེར་ན་ཆོས་ཅན་བྱས་ང་ཚོ་དང་པོར་བཤད། དོན་དམ་པར་མེད་པ་ཁོ་ནའོ་ཟེར་ན་དེ་ནི་དེའི་ཁ་སོ་སྒྲུབ་ཆོས་རེད། གཉིས་པ་རེད་བཤད། དེའི་རྗེས་ལ་དེ་ནི་རྟགས་ཀྱི་ཁ་བསྐང་བྱས། རྟགས་ཁ་བསྐང་བྱས། དེའི་རྗེས་ལ་དེ་ནི་རྨི་ལམ་ལ་སོགས་པ་དམིགས་པའི་གཟུགས་དག་ལ་བཞིན་དུ་ཟེར་ནས་བཤད། དེའི་རྗེས་ལ་དེ་ནི་གཅིག་དང་དུ་མའི་ངོ་བོ་ཉིད་མ་གཏོགས་པའི་དངོས་པོའི་ངོ་བོ་གཞན་མེད་པའི་བར་དུ་ཕྱིན་པ་རེད། འོ་དེ་འདྲའི་འགྲོས་རེད། ད་ཡིན་དུས་དང་པོ་འདི་འགྲོ་སྟངས་འདྲ་པོ་དེ། ཨ་ནི་དངོས་པོ་གཟུགས་ཅན་འདི་དག་ནི་ཟེར་ན་ཆོས་ཅན་བྱས། ཨ་ནི་དོན་དམ་པར་ངོ་བོ་ཉིད་མེད་པའོ་ཁོ་ནའོ་ཟེར་ན། ཨ་ནི་ཐལ་བ་བྱས། དེ་ནས་རྟགས་ཀྱི་ཁ་བསྐང་བྱས། དེ་ནས་ཁ་བསྐང་བྱས། དེ་ནས་རྨི་ལམ་ལ་སོགས་པ་དམིགས་པའི་གཟུགས་དག་ལ་སོགས་པ་བཞིན་དུ་ཟེར་དཔེ་རེད། དེ་གསུམ་པ་ལ་བཤད། ད་གསུམ་པ་བཞི་པ་ལ་བཤད། དེ་ནས་དེའི་མཇུག་ལ་ད་དེའི་མཇུག་ལ་དེ་རེད་ག་སོ་རེད། དེ་ནས་ལྡོག་ཁྱབ་སྒྲུབ་དགོས་པ་ཡིན་དུས་དེ་འདྲའི་རྟགས་ལ་ལྡོག་ཁྱབ་སྒྲུབ་དགོས་པ་ཡིན་དུས་གཅིག་དང་ངོ་བོ་ཉིད་མ་གཏོགས་པའི་དངོས་པོ་ངོ་བོ་ཉིད་གཞན་མེད་པའི་བར་དུ་ལྡོག་ཁྱབ་སྒྲུབ་པ་རེད། བྱས་ཙང་ད་ཡིན་དུས་དངོས་པོ་གཟུགས་ཅན་འདི་དག་ནི་ཆོས་ཅན་ཏེ། དེ་ནས་ད་ག་སོ་རེད། དངོས་པོ་གཟུགས་ཅན་འདི་དག་ནི་སྟེ། གཟུགས་རགས་པ་བུམ་པ་ལ་སོགས་གཟུགས་ཕྲ་བ་རྡུལ་ཕྲན་འདི་དག་ཆོས་ཅན་ཟེར་བ་རེད། དོན་དམ་པར་ངོ་བོ་ཉིད་མེད་པ་ཁོ་ནའོ་སྟེ། ཁྱོད་བདེན་པར་མ་གྲུབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཁྱོད་ལ་བདེན་པའི་གཅིག་དང་བདེན་པའི་ དུ་མའི་ཁྱད་ཆོས་ཐམས་ཅད་དང་བྲལ་བའི་ཕྱིར་ཟེར་བ་རེད། དཔེར་ན་དེ་ནས་རྨི་ལམ་ལ་སོགས་དམིགས་པའི་བུམ་སོགས་ལ་སོགས་བཞིན་དུ་སྟེ། དཔེར་ན་རྨི་ལམ་སོགས་པ་ན་དམིགས་པའི་གཟུགས་ལ་སོགས་པ་ནང་བཞིན་ཡིན་ནོ་ཟེར་བ་རེད། ད་དེ་འདྲའི་ཐལ་འགྱུར་ལ་ལྡོག་ཁྱབ་གྲུབ་པ་རེད་ཟེར། ལྡོག་ཁྱབ་གྲུབ་པ་རེད། ག་རེ་ཟེར་ན། གཅིག་དང་དུ་མའི་ངོ་བོ་ཉིད་ལས་མ་གཏོགས་པའི་དངོས་པོ་ངོ་བོ་ཉིད་གཞན་མེད་པས་ཏེ། དེ་ནི་བདེན་པའི་གཅིག་དང་བདེན་པའི་དུ་མ་མ་ཡིན་པའི་བདེན་པར་གྲུབ་པའི་དངོས་པོ་རྩ་ནས་མེད་པའི་ཕྱིར་ཟེར་བ་རེད། འོ་ད་འདི་འདྲ་བཤད་དུས། དངོས་པོ་ལ་སོགས་འདི་དག་ནི་ཟེར་ཆོས་ཅན་གྱི་དང་པོར་བཤད། དོན་དམ་པར་ངོ་བོ་ཉིད་མེད་པ་ཁོ་ནའོ་ཟེར་ན་ད། དེ་ནི་སྒྲུབ་ཆོས་རེད། དེ་ནི་རྟགས་ཁ་བསྐང་བྱས། ཁ་བསྐང་། དེ་ནི་འདི་རྨི་ལམ་ལ་སོགས་དམིགས་པའི་གཟུགས་ལ་སོགས་པ་བཞིན་དུ་ཟེར་ན་དཔེ་རེད། ད་བཞི་པ་ལ་བཤད། དེ་ནི་གཅིག་དང་དུ་མའི་ངོ་བོ་མ་གཏོགས་པར་དངོས་པོའི་ངོ་བོ་གཞན་མེད་པས་ཟེར་ན་ལྡོག་ཁྱབ་སྒྲུབ་བྱེད་རེད། ལྡོག་ཁྱབ་སྒྲུབ་ཡས་རེད། འདི་མཇུག་ལ་བཤད། དཔེའི་མཇུག་ལ་བཤད་ནས། དངོས་པོ་གཟུགས་ཅན་འདི་དག་ནི་སྟེ། བུམ་སོགས་གཟུགས་རགས་པ་དང་རྡུལ་ཕྲ་བ་རྣམས་ཆོས་ཅན། དོན་དམ་པར་ངོ་བོ་ཉིད་མེད་པའོ་སྟེ། དེ་ནས་བདེན་པར་གྲུབ་པ་རྩ་བ་ནས་མ་ཡིན་པར་ཐལ་ཟེར་བ། ག་རེ་ཟེར་ན། ཆོས་ཅན་ཁྱོད་རྣམས་ལ་བདེན་པའི་གཅིག་དང་བདེན་པའི་ཆོས་ཅན་ཁྱོད་རྣམས་བདེན་པའི་གཅིག་དང་བདེན་པའི་དུ་མ་དང་བྲལ་བའི་ཕྱིར་ཟེར་བ་རེད། དཔེར་ན་རྨི་ལམ་ལ་སོགས་པར་དམིགས་པའི་གཟུགས་ལ་སོགས་པ་བཞིན་དུ་སྟེ། དཔེར་ན་རྨི་ལམ་ལ་སོགས་པ་ན་དམིགས་པའི་གཟུགས་ལ་སོགས་པ་བཞིན་ནོ་ཟེར་བ་རེད། དེ་འདྲའི་ཐལ་འགྱུར་ལ་ལྡོག་ཁྱབ་གྲུབ་པ་ཡིན་ཏེ། ལྡོག་ཁྱབ་གྲུབ་པ་ཡིན་ཏེ། གཅིག་དང་དུ་མའི་ངོ་བོ་ཉིད་མ་གཏོགས་པར་དངོས་པོའི་ངོ་བོ་གཞན་མེད་པས་ཏེ། བདེན་པའི་གཅིག་དང་བདེན་པའི་དུ་མ་མ་ཡིན་པའི་བདེན་པར་གྲུབ་པའི་དངོས་པོ་རྩ་བ་ནས་མི་སྲིད་པའི་ཕྱིར་ཟེར་བ་རེད། ད་གསུམ་པ་ལུང་དང་སྦྱར་བ་རེད། གསུམ་པ་ལུང་དང་སྦྱར་བ་ནི། དེ་ཡང་འཕགས་པ་ལང་ཀར་གཤེགས་པའི་ལང་ཀར་གཤེགས་པ་ལས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དེ་ཡང་ཟེར་ན། དེ་ནས་གཟུགས་བདེན་པར་མེད་པའི་ཚུལ་དེ་ཡང་གཟུགས་ཀྱི་ཡིན་ནས་བཟུང་ནས་བདེན་པར་མེད་པའི་རྣམ་གཞག་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འཕགས་པ་ལང་ཀར་གཤེགས་པའི་འཕགས་པ་ལང་ཀར་གཤེགས་པའི་མདོ་ལས་སངས་རྒྱས་བཅོམ་ལྡན་འདས་བཀའ་སྩལ་པ་རེད་ཟེར། དེ་ཡང་ཟེར་ན། གཟུགས་ཀྱི་ཡིན་ནས་བཟུང་བདེན་པར་མེད་པ་དེ་ཡང་འཕགས་པ་ལང་ཀར་གཤེགས་པའི་མདོ་ལས་སངས་རྒྱས་བཅོམ་ལྡན་འདས་བཀའ་སྩལ་པ་རེད་ཟེར་བ་རེད། ག་འདྲ་བཀའ་སྩལ་ཟེར་ན། བློ་གྲོས་ཆེན་པོ་ཟེར་ན་ད་ཡང་མདོ་གསུངས་སའི་གདུལ་བྱ་ལ་བོས་ནས། དབུ་མའི་རིགས་པས་གལ་སྲིད་གླང་གི་རྭ་ལྟ་བུ་ལ་ཡང་ཞིབ་དཔྱད་བྱས་ནས་རྩད་གཅོད་བཏང་པ་ཡིན་ན། རྩད་གཅོད་བྱས་པ་ཡིན་ན། རྩད་གཅོད་ནི་རེད། བློ་གྲོས་ཆེན་པོ་ཟེར་ན་མདོ་གསུངས་སའི་གདུལ་བྱ་ལ་བོས་ནས་དབུ་མའི་རིགས་པས་བ་ལང་གི་རྭ་ལ་རྩད་གཅོད་བཏང་ནས་རྡུལ་ཕྲ་མོར་བཤིག་ཐུབ་པ་ཡིན་ན་ཟེར་བ་རེད། རྡུལ་ཕྲན་བར་དུ་ད་ལྟ་མཐོང་དུས་དེ་ནི་དབུ་མའི་རིགས་པ་ལ་རྩད་གཅོད་བཏང་དུས་དེ་མ་བྱས་ནས་དེ་ནི་རིགས་པས་རྩད་གཅོད་བཏང་དུས་རྡུལ་ཕྲ་མོ་བར་བཤིག་ན་བསགས་ཡོད་རེད། བཤིག་དེར་བསགས་ཡོད། བཤིག་ན་དེ་ནི་མི་འདུག་ཟེར་ན་ཐ་མ་རྭ་ཁོ་རང་རྙེད་ཀྱི་མ་རེད་ཟེར་བ་རེད། རྭ་ཁོ་རང་རྙེད་ཀྱི་མ་རེད་ཟེར་བ་རེད། འོ་ན་དེ་ད་རྭ་ད་མེད་པ་ཡིན་ན་དབུ་མའི་རིགས་པས་ཀྱི་བ་ལང་གི་རྭ་ཀོ་རྭ་ཅོ་དེ་ལ་དབུ་མའི་རིགས་པས་རྩད་གཅོད་བཏང་ན་ཨ་ནི་རྭ་ཅོ་མི་རྙེད་པ་ཡིན་ན་ཡང་རྭ་ཅོ་གི་རྩོམ་བྱེད་རྡུལ་ཕྲན་དེ་ཚོ་ཡོད་མ་རེད་པས། བདེན་པར་ཡོད་མ་རེད་པས་ཟེར་ན། ད་བདེན་པར་རྡུལ་ཕྲན་དེ་ཚོ་ཡོད་མ་རེད་ཞེས་པ་རེད། ག་རེ་ཟེར་ན། བ་ལང་གི་རྭ་ཀོ་རྩོམ་བྱེད་ཀྱི་རྒྱུ་རྡུལ་ཕྲ་མོ་རྣམས་ཀྱང་ཡང་དབུ་མའི་རིགས་པས་སོ་སོར་སོ་སོར་བྱས་ནས་དབུ་མའི་རིགས་པས་བཤིག་ན་ད་མདོར་ན་རྡུལ་ཕྲ་མོར་བཤིག་ན་ཟེར་ན། བ་ལང་གི་ད་འདི་འདྲ་བྱས་ནས་བློ་གྲོས་ཆེན་པོ་ཟེར་མདོ་གསུངས་སའི་གདུལ་བྱ་ལ་བོས་ནས། བ་ལང་གི་རྭ་ཡང་རྡུལ་ཕྲ་མོར་བཤིག་ན་སྟེ། དེ་ནས་དབུ་མའི་རིགས་པས་རྩད་གཅོད་བཏང་པ་ཡིན་ན་ཟེར་བ་རེད། མི་འདུག་ཟེར། བ་ལང་གི་རྭ་ཡང་རྙེད་ཀྱི་མ་རེད་ཟེར་བ་རེད། ད་བ་ལང་གི་རྭ་ད་མ་རྙེད་ན་ཡང་བ་ལང་གི་རྭ་གི་བ་ལང་གི་རྭ་དེ་ནི་རྩོམ་པར་བྱེད་མཁན་གྱི་རྩོམ་གཞི་རྡུལ་ཕྲན་དེ་ཚོ་བདེན་པར་ཡོད་མ་རེད་པས་ཟེར་ན་དེ་ཚོ་ཡང་ཡོད་མ་རེད་ཟེར་བ་རེད། བ་ལང་གི་རྭ་གི་རྩོམ་བྱེད་རྡུལ་ཕྲ་མོ་རྣམས་ཀྱང་དབུ་མའི་རིགས་པས་སོ་སོར་བཤིག་པ་ཡིན་ན། དེ་ནི་རྡུལ་ཕྲ་མོའི་མཚན་ཉིད་མི་གནས་སོ། རྡུལ་ཕྲ་མོ་རྣམས་ཀྱང་དབུ་མའི་རིགས་པའི་ངོ་ན་རྙེད་ཀྱི་མ་རེད་ཟེར་བ་རེད། འོ་འདི་ཤེས་སོང་བ་རེད། ད་འདི་འོག་མ་ལ་གཉིས་པ་འདི་བར་དུ་གཟུགས་ལ་ བདེན་པའི་གཅིག་མ་གྲུབ། གཟུགས་ལ་བདེན་པའི་དུ་མ་མ་གྲུབ་པར་བཤད་པ་རེད། ད་དེ་ནས་གཉིས་པ་ནང་ཤེས་པ་ལ་དེ་ནས་གཏན་ཚིགས་སྒྲུབ་པ་ལ་ནང་ཤེས་པ་ལ་དེ་ནས་བདེན་པའི་གཅིག་དང་བྲལ་བ། བདེན་པའི་དུ་མ་དང་བྲལ་བའི་གཏན་ཚིགས་སྒྲུབ་པ་ལ་དེ་ནས་སྒྲུབ་པ་ལ། འདི་འདྲ་ཞིག་རེད། ག་སོ་རེད། གཉིས་པ་ནང་ཤེས་པ་ལ་གཅིག་དུ་བྲལ་གྱི་གཏན་ཚིགས་སྒྲུབ་པ་ལ། དང་པོ་གཅིག་དང་བྲལ་བར་སྒྲུབ་པ་རེད་བ། ད་ནང་ཤེས་པ་ལ་བདེན་པའི་གཅིག་དང་བྲལ་བའི་གཏན་ཚིགས་སྒྲུབ་པ། བདེན་པའི་དུ་མ་དང་བྲལ་བའི་གཏན་ཚིགས་སྒྲུབ་པ་གཉིས་ཡོད་པ་རེད། དང་པོ་བདེན་པའི་གཅིག་དང་བྲལ་བར་སྒྲུབ་པ་ནི་ཟེར་བ་རེད། གང་དག་གཟུགས་མེད་དེ་དག་ཀྱང་དེ་བཞིན་དུ། བརྟགས་ན་ངོ་བོ་ཉིད་མེད་པ་ཁོ་ན་སྟེ། འདི་གང་དག་ཟེར་ན་ད་མཁས་པ་གང་དག་གིས་གཟུགས་མེད་པ། ནང་སེམས་དེ་སམ་དེ་དག་ཀྱང་། གཟུགས་རགས་པ་དང་ཕྲ་བ་དེ་བཞིན་དུ་དབུ་མའི་རིགས་པས་བརྟག་དཔྱད་བྱས་པ་ཡིན་ན་ངོ་བོ་ཉིད་མེད་པར་ཁོ་ན་སྟེ་བདེན་པར་མ་གྲུབ་པ་ཁོ་ན་རེད་ཟེར་བ་རེད། གང་དག་ཟེར་ན་ད་མཁས་པ་གང་དག་གིས་གཟུགས་མེད་པ་སྟེ་ནང་སེམས་དེ་དག་ཀྱང་། གཟུགས་ཕྲ་རགས་གཉིས་ལ་དཔྱད་པ་དེ་བཞིན་དུ་དབུ་མའི་རིགས་པས་དཔྱད་པ་བརྟགས་པ་ཡིན་ན་ངོ་བོ་ཉིད་མེད་པར་བདེན་པར་མེད་པ་ཁོ་ན་རེད་ཟེར། དེའི་རྒྱུ་མཚན་འདི་ལྟར་རེད། ཕྱི་རོལ་གྱི་དངོས་པོ། ཕྱི་རོལ་གྱི་སྔོན་པོ་ལ་སོགས་པའི་དོན་མེད་པའི་སྟོབས་ཀྱིས་རྣམ་པར་ཤེས་པ་ལ་སོགས་པའི་ཕུང་པོ་གཟུགས་ཅན་མ་ཡིན་པ་དེ་དག་ཉིད་སྔོན་པོ་ལ་སོགས་པ་སྣང་བར་ཁས་བླང་དགོས་སོ་ཞེས་པ་སྟེ་སོ། ད་དེར་ནང་ཤེས་པ་དེ་ནང་ཤེས་པ་བདེན་པར་མ་གྲུབ་པའི་རྒྱུ་མཚན་འདི་ལྟར་རེད་ཟེར་བ་རེད། ཕྱི་རོལ་གྱི་དངོས་པོ། སྔོན་པོ་ལ་སོགས་པ་དོན་མེད་པའི་སྟོབས་ཀྱིས་ཏེ། ཕྱི་རོལ་གྱི་དངོས་པོ་གཟུགས་རགས་པ་སྔོན་པོ་དང་སེར་པོ་ལ་སོགས་པ་ལ་དབུ་མའི་རིགས་པས་རྩད་གཅོད་བཏང་དུས། ཕྱི་རོལ་གྱི་དངོས་པོ་ཟེར་མཁན་གྱི་རྩ་ནས་མི་འགྲུབ་པའི་རྒྱུ་མཚན་ད་ག་རང་གིས་ཟེར་བ་རེད། དེ་ནས་རྣམ་པར་ཤེས་པ་ལ་སོགས་པའི་མིག་གི་རྣམ་པར་ཤེས་པ་ལ་ཕུང་པོ་གཟུགས་ཅན་མ་ཡིན་པ་དེ་དག་ཉིད་དེ། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ལྕེའི་རྣམ་ཤེས་ལ་སོགས་པ་ད་ག་རང་། དེ་ནས་སྔོན་པོ་ལ་སོགས་པའི་ངོ་བོར་ཁས་བླང་ངོ་ཟེར་ན། སྔོན་པོ་སེར་པོ་ལ་སོགས་པ་སྣང་བར་ཁས་བླང་དགོས་རེད་ཟེར་བ་རེད། ད་འདི་ལ་ཕྱི་རོལ་གྱི་ཕྱིར་ཟེར་ཏེ་ར་ཡོད་ན་མ་རེད། དེ་ཡོད་མ་རེད། ཕ་ཡི་དེ་ཆ་གོ་ཕྱི་རྐྱང་པ་རེད། ཕྱི་རོལ་གྱི་སྔོན་པོ་ལ་སོགས་པ་དོན་མེད་པའི་སྟོབས་ཀྱིས་ཟེར་མཚམས་གཅིག་བཅད། རྣམ་པར་ཤེས་པ་ལ་སོགས་པའི་ཕུང་པོ་གཟུགས་ཅན་མ་ཡིན་པའི་དེ་དག་ཉིད་ཟེར་ན་མཚམས་གཅིག་བཅད། ཨ་ནི་སྔོན་པོ་ལ་སོགས་པར་ངོ་བོར་ཁས་བླང་དགོས་སོ་ཞེས་མཚམས་གཅིག་བཅད་ནས། ད་ཕྱི་རོལ་གྱི་དངོས་པོ། ཕྱི་རོལ་གྱི་སྔོན་པོ་ལ་སོགས་པའི་དོན་མེད་པའི་སྟོབས་ཀྱིས་ཏེ། ཨ་ནི་དབུ་མའི་རིགས་པས་རྩད་གཅོད་བཏང་པའི་སྐབས་སུ་དེ་ནི་གཟུགས་སོགས་ཕྱི་རོལ་གྱི་དངོས་པོ་ཅིག་རྩ་བ་ནས་རྙེད་ཀྱི་ཡོད་མ་རེད། རྙེད་ཀྱི་མེད་པའི་རྒྱུ་མཚན་ད་ག་རང་གིས་ཟེར་བ་རེད། རྣམ་པར་ཤེས་པ་ལ་སོགས་ཕུང་པོ་གཟུགས་ཅན་མ་ཡིན་པ་དེ་དག་ཉིད་དེ། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས་ལ་སོགས་པའི་དེ་ནི་རྣམ་ཤེས་ད་ག་རང་སྔོན་པོ་ལ་སོགས་པའི་ངོ་བོར་ཁས་བླང་དགོས་ཟེར་ན། སྔོན་པོ་སེར་པོ་ལ་སོགས་པའི་ངོ་བོར་སྣང་བར་ཁས་བླང་དགོས་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་བཅོམ་ལྡན་འདས་ཀྱིས་ལང་གཤེགས་ཀྱི་མདོ་ལས་ཟེར་བ་རེད། ཕྱི་རོལ་གཟུགས་ནི་ཡོད་མིན་ཏེ་ཟེར་དུས། དབུ་མའི་རིགས་པས་བཙལ་ན་ཕྱི་རོལ་གྱི་གཟུགས་སྔོན་པོ་ལ་སོགས་པ་རྩ་ནས་ཡོད་མ་རེད་ཟེར་བ་རེད། འོ་ན་མཐོང་བསྡད་དེ་ག་རེ་རེད་ཟེར་ན། རང་གི་བསམ་ནས་ཕྱི་རོལ་ན། ང་རང་ཚོ་སེམས་ཁོ་རང་ཕྱི་རོལ་སྔོན་པོ་དང་སེར་པོ་ལ་སོགས་པ་སྣང་བ་རེད་ཅེས་བཀའ་སྩལ་ཏོ་ཟེར་བ་རེད། ད་དེ་ནས་འདི་འོག་མ་ལ་དེ་ནས་དྲི་བ་ཅིག་འདིར་དེ་བས་ན་ཟེར། ད་འདི་འོག་མ་ག་རེ་བཤད་པ་རེད་ཟེར་དུས། ད། ད་དེ་བས་ན། དེ་བས་ན། དེ་བས་ན་ཟེར་དུས་དེ་རེད་བ། ག་སོ་དེ་བས་ན་ཟེར་དུས་ག་ལ། དེ་ནས་འདི་བཤད་པ་རེད། ག་སོ་རེད། སྔོན་པོ་དང་སེར་པོ་ལ་སོགས་པ་གང་མཐོང་ན་ཡང་། འདི་ཚོ་སེམས་ནས་ཕྱི་རོལ་གྱི་དོན་མ་ཡིན་པ། ནང་སེམས་ཙམ་ཡིན་པར་ཁས་བླང་དགོས་པ་རྒྱུ་མཚན་དེ་བས་ན། དེ་བས་ན་ཟེར་ན། ད་ང་ཚོས་སྔོན་པོ་སེར་པོ་ལ་སོགས་པ་ག་ཚོད་མཐོང་ན་ཡང་། འདི་སེམས་ལས་ཐ་དད་པའི་ཕྱི་རོལ་དངོས་པོ་མ་ཡིན་པ། ནང་སེམས་རང་ཁས་ལེན་པ་རྒྱུ་མཚན་དེ་བས་ན་ཟེར་བ་རེད། སྔོན་པོ་དང་སེར་པོ་ལ་སོགས་པའི། སྔོན་པོ་དང་སེར་པོ་ལ་སོགས་པ་རྣམས། དོན་སྣ་ཚོགས་ཀྱི་རྣམ་པར་སྣང་བ་ཡིན་པའི་ཕྱིར་དང་། གཟུང་བ་དང་འཛིན་པ་ཐ་དད་པར་སྣང་བ་ཡིན་པའི་ཕྱིར་ན། ངོ་བོ་ཉིད་གཅིག་ཏུ་མི་རུང་སྟེ་ཟེར་ན། བདེན་པའི་གཅིག་ཏུ་མི་རུང་གི་རེད་ཟེར་བ། ད་འདི་ལ་རྟགས་ཆོས་དོན་གསུམ་བསྒྲིགས་བཤད་པ་ཡིན་ན་ནི། སྔོན་པོ་ལ་སོགས་སྣང་བའང་ཆོས་ཅན་བྱས། དེ་ནི་ངོ་བོ་ཉིད་གཅིག་ཏུ་མི་རུང་སྟེ་ཟེར་ན་ཐལ་བ་བྱས། སྣ་ཚོགས་ཀྱི་རྣམ་པར་སྣང་བའི་ཕྱིར་དང་གཟུང་བ་དང་འཛིན་པ་རྣམ་པར་སྣང་བའི་ཕྱིར་ཟེར་ན་རྟགས་རེད། བྱས་ཙང་ད། སྔོན་པོ་ལ་སོགས་པ་སྟེ། སྔོན་པོ་ལ་སོགས་པ་སྟེ། སྔོན་པོ་དང་སེར་པོ་ལ་སོགས་པ་ཕྱི་རོལ་གྱི་དངོས་པོ་རྣམས་ཆོས་ཅན་ཟེར་བ་རེད། དེ་ནས་ཁ་སོ། ངོ་བོ་ཉིད་གཅིག་ཏུ་མི་རུང་སྟེ་ཟེར་ན། བདེན་པའི་གཅིག་ཡིན་པར་རྩ་ནས་མི་རུང་ཡིན་པར་ཐལ། བདེན་པའི་གཅིག་རྩ་ནས་མི་རུང་བར་ཐལ། ག་རེ་ཟེར་ན། སྣ་ཚོགས་ཀྱི་རྣམ་པར་སྣང་བའི་ཕྱིར་དང་སྟེ། དོན་སྣ་ཚོགས་ཀྱི་རྣམ་པར་སྣང་བའི་ཕྱིར་དང་། གཟུང་བ་དང་འཛིན་པ་ཐ་དད་པའི་རྣམ་པར་སྣང་བ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་འདི་འོག་མ་ལ་འདི་འོག་མ་ག་རེ། ད། སེམས་དེ་བདེན་པའི་གཅིག་ཏུ་མ་གྲུབ་ན། སེམས་དེ་བདེན་པའི་དུ་མར་བདེན་པ་སྒྲུབ་པ་ཡོང་གི་མ་རེད་པས་ཟེར་ཀྱང་དེ་ཡོང་གི་མ་རེད་ཟེར་བ་རེད། ད་དྲི་བ་དེ་རུ་སེམས་དེ་བདེན་པའི་གཅིག་ཏུ་མ་གྲུབ་ན། དུ་མར་བདེན་པ་དེ་འདྲ་ཡོང་གི་མ་རེད་པས་ཟེར་དེ་ཡོང་གི་མ་རེད་ཟེར་བ་རེད། གཅིག་དང་དུ་མ་མི་མཐུན་པའི་ཕྱིར། གཅིག་ནི་དུ་མའི་ངོ་བོ་ཉིད་ཁོ་ནར་མི་རུང་ངོ་ཟེར་དུས། ད་འདི་ལ། གཅིག་དང་དུ་མར་མི་མཐུན་པའི་ཕྱིར་ཟེར་ན་རྟགས། གཅིག་ནི་ཟེར་ན་དེ་ནི་ག་སོ་རེད། ཆོས་ཅན་རེད། དེ་ནས་དུ་མའི་ངོ་བོ་ཉིད་ཁོ་ནར་མི་རུང་ངོ་ཟེར་ན་ཐལ་བ་རེད། ཅེས་ཤེས་པར་བ་བྱས་ཙང་། གཅིག་ནི་སྟེ། ཆ་མེད་ཀྱི་གཅིག་ཡིན་ན་ཆོས་ཅན་ཟེར་བ་རེད། དུ་མའི་ངོ་བོ་ཉིད་ཁོ་ནར་མི་རུང་སྟེ། དུ་མར་བདེན་པ་གཅིག་རྩ་ནས་མི་རུང་བ་ཡིན་པར་ཐལ། ག་རེ་ཟེར་ན། གཅིག་དང་དུ་མ་མི་མཐུན་པའི་ཕྱིར། གཅིག་དང་དུ་མ་གཉིས་དེ་འགལ་བ་ཡིན་པའི་ཕྱིར་ཟེར་བ་རེད། འོ་འདིའི་དོན་འདིའི་རྒྱུ་མཚན་ཐོག་ནས་ད་རྣམ་ཤེས་དེ་གཅིག་ཏུ་བདེན་པར་སྒྲུབ་མ་ཐུབ་ན་རྣམ་ཤེས་དེ་དུ་མར་བདེན་པ་ཡང་སྒྲུབ་ཐུབ་ཀྱི་མ་རེད་ཟེར་བཤད་པ་རེད། ལགས་སོ།